ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་བའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་83པ་ཅིག་གཟིགས་ན་བསམ་སོང་། དེ་བྱས་ཨ་ནི་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་83གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་གལ་ཆེ་བོ་འདྲ་བོ་དེ་ཨ་ནི་ད་གསུམ་གྱི་སྐོར་ལ་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ད་ནམ་གྱི་དུས་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཡས་ཀྱི་ཨ་ནི་ད་ད་ལྟའི་ཆ་ལ་བའི་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ད་ལྟའི་ཆ་ལ་བ་ད་ག་ལ་བའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཡང་མདང་དགོང་དང་དེ་རིང་གི་ནང་ལ་བའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་དེ་གི་ཁྲོད་ནས་ཡང་འགྱུར་བ་གལ་ཆེ་བ་མང་པོ་ཞིག་བའི་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ཨ་ནི་དེའི་སྐོར་ལ་ཆགས་ཀྱི་ཡོད། ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཡང་ཏིག་ཙམ་ད་ར་ཤི་ཡ་དང་ཡུཀ་རེན་སྐོར་ལ་དམིགས་བསལ་གྱི་གལ་ཆགས་ཀྱི་མེད། ད་དམིགས་བསལ་གྱི་ད་གནད་དོན་གཉིས་པ་དང་གསུམ་པ་དེ་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ཨ་ནི་ད་སྤྱི་ཟླ་5པའི་གི་ཚེས་20ལ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་འགྲོ་གི་ཡོད་རེད། ད་ཕའི་ཁ་ལོ་ད། རྒྱལ་ཁབ་དེ་ཚོ་ནང་ལ་འཚམས་གཟིགས་ཡིན་ན་དེ་འདྲ་ཞིག་ད་རྒྱལ་ཁབ་དེ་ཚོ་ཡི་ད་སྲིད་འཛིན་དེ་ཚོ་ཐུག་ག་ཞིག་འགྲོ་གི་ཡོད་རེད་བ། ཨ་ནི་ད་ད་ལན་ཕའི་ཁ་ལོ་ད་བྷའི་ཌེན་དེ་ཤར་ཨེ་ཤི་ཡ་འགྲོ་ཡས་དེ་ད་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ད་དེ་གལ་ཆེ་བོ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ཡིན་ནའང་རེད། ཡང་མིན་ན་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གཅིག་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཨེ་ཤི་ཡའི་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་དེའི་ནང་ནས་ད་ཤར་ཨེ་ཤི་ཡ་དེ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ད་ལྟའི་ཆ་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ད་རྡོག་རྡོག་བཤད་ན་དུས་རབས་21གི་ཆབ་སྲིད་ཀྱི་འཕོ་འགྱུར་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་བྷའི་ཌེན་ཕར་འགྲོ་ཡས་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པའི་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ད་ཡང་སྙིང་བྷའི་ཌེན་ཕར་ག་རེ་བྱས་ནས་འགྲོ་རེད། ད་དཔེར་ན་ཆ་བཞག་ན་འདི་གལ་ཆེ་བོ་ཆགས་དང་མ་ཆགས་དེ་ཨ་ནི། བྷའི་ཌེན་དེ་ཨ་རིའི་སྲིད་འཛིན་ཆགས་པ་ནས་བཟུང་རྗེས་ཨ་ནི་ཁོ་ཡི་ཕྱི་ལོགས་ལ་དེ་འདྲའི་ཕྱོགས་སྐྱོད་བྱེད་ཡས་ཀྱི་ད་དེ་འདྲའི་འཚམས་གཟིགས་ཡིན་ན་དེ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། ཐེངས་མ་དང་པོ་དེ་ཨ་ནི་ཡུ་རོབ་ནང་ལ་ད་ཐེངས་མ་གཉིས་གསུམ་ཅིག་ཁོ་སླེབས་ཡོད་རེད་བ། ད་ད་ལྟ་ཨ་རིའི་སྲིད་འཛིན་ཆགས་པ་ནས་བཟུང་ཟེར་བ། ཨ་ནི་ཡུ་རོབ་ཀྱི་རྗེས་ནི་རྒྱལ་ཁབ་ག་གུ་ནས་འགྲོ་ཡོད་མ་རེད། ད་ད་ལན་ཐེངས་མ་གཉིས་པ་དེ་གཞི་ནས་ཤར་ཨེ་ཤི་ཡ་ནས་སླེབས་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤར་ཨེ་ཤི་ཡ་དེ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན་ཨ་ནི་ད་པ་ཀི་སི་ཐན་གྱི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ག་རེ་ཡིན་ལབ་ན་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ང་ལ་རེ་བ་རྒྱག་གི་འདུག་ཨ་ནི་སྐུ་མཁྱེན་ད་པ་ཀི་སི་ཐན་གྱི་སྐོར་ལ་ཐུང་ཐུང་ཅིག་བཤད་རོགས་བྱེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་པ་ཀི་སི་ཐན་ལ་དེ་འདྲའི་ཕའི་ཆབ་སྲིད་ཡིན་ན་ར་ཨ་ནི་དེ་འདྲའི་གི་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་སྒང་ལ་ཅིག་བཤད་རོགས་བྱེད་ལབ་མཁན་མང་པོ་བྱུང་སོང་རེད་བ། ད་དེ་དམིགས་བསལ་ག་རེ་ཡིན་ལབ་ན་ཨ་ནི་ད་ལྟའི་ཆ་ལ། པ་ཀི་སི་ཐན་ནང་ལ་དེ་འདྲའི་གི་གཞུང་གསར་བ་ཞིག་སླེབས་རེད། ཨ་ནི་གཞུང་གསར་བ་དེ་སླེབས་པ་མ་ཟད་ཨ་ནི་ད་ལྟའི་ཆ་ལ་དཔལ་འབྱོར་དེ་ཞེ་པོ་ཞིག་ཉམས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ནི་ཡང་དེའི་སྐོར་ལ་ཏན་ཏན་མི་མང་པོ་ཞིག་ཁོ་ཧ་གོ་ཡ་འདོད་པ་ཅིག་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ད་དེ་གི་སྐོར་ལ་ཅིག་བཤད་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གོ་ཚུལ་ལ་ཨ་ནི་ད་དང་པོ་ལ་ང་ཚོ་ག་རེ་གོ་ཚུལ་ཟེར་ན་ད་ཡུཀ་རེན་ཤར་དང་ལྷོ་གི་གནས་སྟངས་དེ་ཡིན་གཅིག་གལ་ཆེ་གོ་ཚུལ་རེད། ག་ཟེར་ན་ད་ལྟའི་ཆ་ལ་ཁོ་གཉིས་འཛིང་ཡས་ཡིན་ན་རེད། ཨ་ནི་ཁོ་གཉིས་ཕའི་ད་གང་ལྟར་ཁ་ལོ་ད་ཉི་མ་རྟག་པར་རེ་བཞིན་ཕན་ཚུན་བར་འཛིང་བསྡད་ས་ད་ནི་ཤར་དང་ལྷོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་ལ་ཅིག་ལྟ་ག་འགྲོ་རེད་བ། ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་ཁོ་ཚོ་ཡི་ད་གང་ལྟར་ཁ་སང་ར་ཤི་ཡའི་ངོས་ནས་ད་ཡུཀ་རེན་དམག་རྒྱག་པ་ནས་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་གང་ལྟར་ཡུཀ་རེན་ཤར་ནང་ལ་འཛིང་མོ་ཤུགས་ཆེ་ཤོས་ས་ཆ་དེ་ཚོ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ་དང་ཨ་ནི་ད་ལྟ་ཧར་ཀིབ་འོག་ལ་ཡོད་རྒྱུ་ཨ་ནི་ཌོན་པཱས་ལབ་མཁན་ས་ཁུལ་དུ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཕའི་ད་གནས་སྟངས་དེ་ག་རེ་བྱས་འདུག་ལབ་ན་ཨ་ནི་ད། ཧར་ཀིབ་ལབ་མཁན་དེ་ད་ག་ལ་གང་འཚམ་ཡུཀ་རེན་དམག་མི་གིས་ཟིན་ཚར་མ་ཟད་ད་མཐའ་མ་ཡུཀ་རེན་དམག་མི་གོ་ལ་སྟངས་འཛིན་ཡིན་ཡ་ཧྲི་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གྲོང་ཁྱེར་ཧར་ཀིབ་ཀྱི་གནས་སྟངས་དེ་ག་རེ་ལབ་ན། ད་ད་ལྟའི་ཆ་ལ་ར་ཤི་ཡ་དམག་མི་ངོས་ནས་ཡུཀ་རེན་དམག་མི་ཚུར་བཀག་ཡ་ཆགས་ཀྱི་ཡ་ཧྲི་བ། རྡོག་རྡོག་བཤད་ན་ད་ཁ་སང་སྔོན་མ་ལ་ནི་ཚུར་ཁ་སང་སྔོན་མ་ལས་སེ་ད་ཧར་ཀིབ་ཟ་བ་ཡོང་ཡ་ཡིན་ན་རེད། ཡང་མིན་ན་ཚུར་བཙན་འཛུལ་བྱས་ད་ལྟའི་ཆ་ལ་ར་ཤི་ཡ་དམག་མི་བྱེད་ཐུབ་ཀྱི་མ་རེད། ད་ད་ལྟའི་ཆ་ལ་ར་ཤི་ཡ་དམག་མི་གནས་སྟངས་དེ་ག་རེ་རོ་ཆགས་བསྡད་ལབ་ན། ད་ཡུཀ་རེན་དམག་མི་གིས་རྦད་དེ་ཧར་ཀིབ་དང་མ་ཚད་པ་ཨ་ནི་དེ་ནི་ཕར་བརྒལ་བྱས་ཨ་ནི་ར་ཤི་ཡ་ལ་དཀའ་ངལ་སྤྲད་འོང་བསམ་བྱས་ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གིས་ཡུཀ་རེན་དམག་མི་ཚུར་བཀག་ཡ་རོ་ཅིག་ད་ཆགས་བསྡད་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ཨ་ནི་གྲོང་ཁྱེར་ཧར་ཀིབ་ཚང་མ་ད་ཁ་སང་ཉི་མ་ཚུར་ཟ་ཐུབ་པ་མ་ཟད། ཨ་ནི་དེའི་ནང་ལ་ཀྱང་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཡས་ཡང་མ་ར་ཤི་ཡའི་དམག་མི་ས་ཕྱིར་འཐེན་བྱས་ཚར་རེད་བ། ད་དེ་ཕྱིར་འཐེན་བྱས་ཚར་རེད་ཅེས་ལ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གིས་ཨ་ནི་ཧར་ཀིབ་གཅིག་པུ་སྲུང་བསྡད་དེར་གས་མ་དེ་ནི་ཕར་འགྲོ་བྱས་ཨ་ནི་ར་ཤི་ཡའི་དམག་མི་ཕར་ཡང་ཧན་ད་ས་མཚམས་ལ་འདྲ་མ་འདྲ་ག་རེ་བྱེད་ཀྱི་འདུག་རེད་བ། དཔེར་ན་ཆ་བཞག་ན་དེ་ཧར་ཀིབ་དང་འགྲམ་ལ་ཡོད་ས་མཚམས་སུ་མར་བརྒྱུད་བྱས་ཡང་ར་ཤི་ཡའི་དམག་མི་དེ་འདྲའི་མཚོན་ཆ་དབོར་བ་རེད། ཨ་ནི་ད་གང་ལྟར་དམག་མི་ལ་གི་གུ་མང་པོ་ཞིག་མར་དབོར་བྱས་ཨ་ནི་ས་ཁུལ་ཌོན་བྷ་སི་དེ་ལ་ཁོ་སྐྱ་ཡ་ཆགས་ཀྱི་རེད། དཔེར་ན་ཆ་ས་ཁུལ་ཌོན་བྷ་སི་རེད། ཨེ་ཟུམ་རེད། པོ་པ་ས་ཚོ་ལ་སྐྱ་ཡ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་དེ་ཚོ་བཀག་ཡ་ཆེད་དུ་ད་ལྟའི་ཆ་ལ་ད་ཡུཀ་རེན་དམག་མི་ངོས་ནས་དཔེ་དེ་ཧར་ཀིབ་དང་བརྒལ་བྱས་ཕར་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་གི་གནས་སྟངས་དེ་ག་ཟེར་ན། ད་ར་ཤི་ཡའི་དམག་མི་གིས་ཡུཀ་རེན་དམག་མི་བཀག་ཡ་ཆགས་ཀྱི། ད་ཐོག་ས་ནས་ཀའུན་ཊར་ཨེ་ཊེག། ཁ་སང་ཉི་མ་ཡུཀ་རེན་དམག་མི་གིས་ནི་ར་ཤི་ཡའི་དམག་མི་བཀག་གི་ཡོད་རེད། ཚུར་ཧར་ཀིབ་ཟ་ཡ་གི་ཉེན་ཁ་ཡོད་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གིས་ཡུཀ་རེན་དམག་མི་ཚུར་བཀག་ཡ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ད་ལྟ་ཧར་ཀིབ་ཀྱི་གནས་སྟངས་ཅིག་རེད། ཨ་ནི་དམིགས་བསལ་གྱི་ཧར་ཀིབ་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད། ཨ་ནི་དེ་རྒྱལ་ཁ་དེ་གིས་ཡང་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་རེད། ཨ་ནི་པུ་ཏིན་དང་འབྲེལ་བ་ཡོད་ཀྱི་འགོ་ཁྲིད་ཚང་མ་ཡང་བསམ་བློ་གཉིས་པ་ཞིག་བཏང་གི་རེད་ཆགས་ཡོད་རེད། ད་དེ་ག་རེ་ཟེར་ན། གྲོང་ཁྱེར་ཀིབ་དེ་ཁ་སང་ཉི་མ་ཟ་ཐུབ་ཡོད་མ་རེད་བ། ཀིབ་དེ་ནི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱས་ཚར་རེད། རྗེས་ལ་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲས་ཀྱི་ད་དོ་སྣང་བྱེད་ས་རེད། ཨ་ནི་དམག་རྒྱག་ས་ཤུགས་ཆེ་ཤོས་དེ་ཨ་ནི་ཧར་ཀིབ་འདྲ་བོ་དང་ཌོན་བྷ་སི་འདྲ་བོ་དང་མ་རི་པུར་དུ་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་དེ་ག་ལ་གང་འཚམ་ཅིག་ད་ག་ལ་ད་ཡུཀ་རེན་དམག་མི་ཐོབ་པ་མ་ཟད། ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་གནས་སྟངས་དེ་ཏིག་སྐྱོ་ར་ཆགས་འདུག་ར་ཤི་ཡའི་དམག་མི་ཚུར་ཡུཀ་རེན་དམག་མི་བཀག་ཡ་ར་ཆགས་ཡོད་སོང་ཙང་ཨ་ནི་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་མགོ་ནས་བསམ་བློ་བཏང་ཡ་ར་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། ད་དེ་ད་ལྟ་ཧར་ཀིབ་ཕྱོགས་ཡིན་ན་ད་ལྟ་རེད་བ། ཨ་ནི་ད་དེ་ནས་མར་སླེབས་པ་ན་ད་ཨེ་ཟུམ་རེད། ཨེ་ཟུམ་གྱི་འོག་ལ་ཨ་ནི་པོ་པ་ས་ལབ་མཁན་ས་ཆ་ཞིག་རེད་བ། ད་པོ་པ་ས་ལབ་མཁན་དེ་བདུན་ཕྲག་གཉིས་ཙམ་སྔོན་ལ་ཕལ་ཆེར་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཟ་ཡ་འདྲ་བོ་དང་ར་ཤི་ཡའི་དམག་མི་འོག་ལ་ད་ཅིག་སྟངས་འཛིན་འདྲ་ཅིག་ཆགས་ཀྱི་ཟེར་བ། ད་ཡིན་ན་ད་ལྟའི་ཆ་ལ་པོ་པ་ས་ནས་བརྒྱུད་བྱས་ཨ་ནི་ར་ཤི་ཡའི་དམག་མི་ཞེ་པོ་ཞིག་ཤི་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་ར་ཤི་ཡའི་དམག་མི་པོ་པ་ས་བརྒྱུད་ནས་ཡང་པོ་པ་ས་གི་ད་ཤར་ལ་འགྲོ་ཡིན་ན་རེད། བྱང་ཁ་བ་ལ་བརྒྱུད་ནས་འགྲོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཁོང་ཚོ་གིས་ད་ཞེ་པོ་ཞིག་དེ་ནས་གས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་པོ་པ་ས་དང་དེ་ཚོ་གནས་སྟངས་ཆགས་རེད་བ། ཨ་ནི་དེའི་རྗེས་ལ་ད་ང་ཚོ་ག་པར་སླེབས་དགོས་ལབ་ན་ཨ་ནི་ད་ཌོན་བྷ་སི་ནང་ས་ཁུལ་སླེབས་དགོས་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གི་འཛིང་མོ་ཤུགས་ཆེ་ཤོས་ཤིག་ས་དེ་ཨ་ནི་ད་ཌོན་བྷ་སི་ནང་ས་ཁུལ་ཆགས་རེད་བ། ཨ་ནི་དམིགས་བསལ་གྱི་ད་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཤིག་ཡང་ཡོང་བཞིན་པའི་ཡང་མིན་ན་ཟླ་བ་ཁ་ཤས་ཀྱི་ནང་ལ་ད་ཁོ་གཉིས་འཛིང་མོ་ཤུགས་ཆེ་ཤོས་ཤིག་ས་ཨ་ནི་ཕན་ཚུན་གཉིས་བསད་རེས་གཏུབ་རེས་མང་ཤོས་ཤིག་ས་ས་ཆ་དེ་ཨ་ནི་ཌོན་བྷ་སི་ས་ཁུལ་ཆགས་ཀྱི་རེད་ལབ་ཀྱི་རེད་བ། ད་དེ་ཡང་སུས་ལབ་རེད་ཟེར་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནི་ལབ་ཚར། ད་ང་ད་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཡིན་ན་རེད། ཡང་མིན་ཟླ་བ་གཉིས་ད་གཅིག་གཉིས་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་དམག་མི་གི་ཞེ་རང་ཚ་ཤོས་འཛིང་ས་དེ་བརྒྱ་ཆ་100་ཌོན་བྷ་སི་ས་ཁུལ་ཆགས་ས་རེད་ལབ་རེད་བ། ད་དེ་ག་རེ་ཟེར་ན། ད་གང་ལྟར་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་དམག་རྒྱག་པ་ནས་བཟུང་བྱས་ཨ་ནི་ར་ཤི་ཡ་ཁོ་རང་འཆར་གཞི་ཞིག་ཡོད་རེད་བ། དཔེར་ན་འཆར་གཞི་དང་པོ་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ཡ། ཨ་ནི་ཀིབ་ཀྱི་རྗེས་ལ་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཟ་ཡ། ཨ་ནི་དེ་གི་རྗེས་ལ་ད་ཧར་ཀིབ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་མང་པོ་ཞིག་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཀིབ་དེ་ཟ་ཐུབ་ཡོད་མ་རེད། ད་དེ་ཁོང་ཚོ་རྦད་དེ་ཤོར་ར་ཤི་ཡ་རེད་བ། ཨ་ནི་གཉིས་པ་གྲོང་ཁྱེར་ཧར་ཀིབ་ཡང་ཤོར་ཚར་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ར་ཤི་ཡ་ལ་རྒྱལ་ཁ་ཆུང་ཆུང་འདྲ་བོ་ཅིག་ག་རེ་ཐོབ་རེད་ཟེར་ན། ཨ་ནི་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུར་དེ་ད་ག་ལ་གང་འཚམ་ར་ཤི་ཡའི་སྟངས་འཛིན་འོག་ལ་འདྲ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་རྦད་དེ་ཤུགས་ཆེ་ཤོས་ད་མ་རི་ཡ་པུར་རྗེས་ལ་ད་རུང་ཟ་ཡ་ཁ་ཐབས་ཤེས་ཨ་ནི་ཌོན་བྷ་སི་ཟ་ཡ་ཐབས་ཤེས་ཞེ་པོ་ཅིག་ཡོད་རེད། ད་ཌོན་བྷ་སི་ལ་ས་ཁུལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞེ་པོ་འཛིང་ཡས་ཨ་ནི་ཕར་ཡུཀ་རེན་དམག་མི་ཤུགས་ཆེ་བོ་ཅིག་བཀག་ཡ་ད་ལྟའི་ཆ་ལ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི། ད་ད་ལྟ་བར་དུ་ཌོན་བྷ་སི་ནང་ལ་ར་ཤི་ཡ་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཡུཀ་རེན་ཞེ་པོ་ཤོར་རྒྱུ་དེ་ད་གལ་དགོས་ཡ་མ་རེད་བ། དེའི་ཤུགས་ལ་གང་ལྟར་ཡུཀ་རེན་དམག་མི་ཞེ་པོ་ཅིག་བཀག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་རེད། ཡང་མིན་ན་དེ་འདྲའི་གི་ད་ནམ་རྒྱུན་དུ་གནས་ཚུལ་ལ་དབྱེ་ཞིབ་བྱེད་མཁན་མང་པོ་ཅིག་ཚོད་དཔག་ག་རེ་བྱེད་རེད་ཟེར་ན། ད་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཤིག་ནང་རེད། ཡང་མིན་ཟླ་བ་གཅིག་གཉིས་ནང་ལ་ཨ་ནི་འཛིང་མོ་ཤུགས་ཆེ་ཤོས་དེ་ཨ་ནི་ཌོན་བྷ་སི་ས་ཁུལ་ནང་ལ་ད་བྱེད་ཀྱི་རེད་ད་ལྟའི་ཆ་ལ་ལབ་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ཡོད་ན། ད་གོང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆར་ཌོན་བྷ་སི་གི་ད་ས་ཁུལ་ཌོན་བྷ་སི་གི་གནས་སྟངས་དེ་ག་རེ་འདྲ་བོ་ཆགས་འདུག་ལབ་ན། ཨ་ནི་རྦད་དེ་ག་ལབ་ད་དམྱལ་བ་འདྲ་ཆགས་འདུག་ཟེར། དམྱལ་བ་འདྲ་རེད་བ། ད་རྡོག་རྡོག་དམྱལ་བ་འདྲ་ག་ལབ་རེད་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད་རེད་བ། ད་གཏོར་སྐྱོན་བཏང་ཡ་ཙམ་རྦད་དེ་དེ་ད་དཔེ་མི་མང་དཀྱུས་མ་དང་ཨ་ནི་རྦད་དེ་དམག་མི་དབྱེ་བ་ཕྱེ་གི་ཡོད་མ་རེད་བ། རྡོག་རྡོག་བཤད་པ་ན་འདི་གི་ཤུགས་ལ་ག་རེ་ང་ཚོ་ག་རེ་ཧ་གོ་ཐུབ་ལབ་ན། ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དམག་མི་དང་ཐད་ཀར་འཛིང་རྗེས་ཨ་ནི་ད་དེ་ཟ་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་ལས་སླ་པོ་ངང་ནས་ས་ཁུལ་དེ་ཚོ་རེད་བ། ཡུཀ་རེན་དམག་མི་ཤུགས་ཆེ་བཀག་གི་ཡོད་པ་སོང་ཙང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཏིག་ཙམ་ད་འུ་ཐུག་རྒྱུ་དེ་ཚོ་ཆགས་རྗེས་ཨ་ནི་རྦད་དེ་ཕ་གི་ནང་ལ་ད་ཐོག་བརྩེགས་ཁང་ཆེན་ཡིན་ན་རེད། ཨ་ནི་དེ་ནི་ང་ཚོ་ལྟད་མོ་ལྟ་ས་རེད། ཚོང་ཁང་སློབ་གྲྭ་ཚང་མ་ལ་ཁོ་ཚོ་གི་འབམ་ཡོད་ཀྱི་ཡོད་རེད། ད་ར་ཤི་ཡའི་ངོས་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ། ད་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ཡིན་ན་རེད། ཨ་ནི་ད་གནས་ཚུལ་དབྱེ་ཞིབ་བྱེད་མཁན་ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཌོན་བྷ་སི་ས་ཁུལ་ལ་ནི་ རྦད་དེ་ཧང་སང་གཏོར་སྐྱོན་ཞེ་དྲག་བཏང་གི་འདུག་ལ། ད་ལྟའི་ཆ་ལ་ར་ཤི་ཡ་གི་ནས་རེད་བ། ད་འདི་ག་རེ་འདྲ་བོ་ཆགས་སོང་ན་ཁ་སང་སྔོན་མ་ཡུཀ་རེན་ལྷོ་ལ་ཡོད་ཀྱི་གྲོང་ཁྱེར་མ་རི་ཡུ་པུར་དེ་ར་ཤི་ཡ་གི་ནས་དཔེ་གཏོར་སྐྱོན་བཏང་སོང་ང་རེད་བ། ད་ཕའི་ལམ་སང་གྲོང་ཁྱེར་མ་རི་ཡུ་པུར་ཟ་མ་ཐུབ། ཨ་ནི་ཟ་མ་ཐུབ་ལ་བརྟེན་བྱས་ད་ཐབས་ཤེས་གཞན་པ་མེད། ཨ་ནི་གཏོར་སྐྱོན་བཏང་ཡ་དེ། ཨ་ནི་གཏོར་སྐྱོན་བཏང་སྐབས་སུ་ད་མི་མང་དཀྱུས་མ་དང་གན་དབྱེ་བ་གང་ཞིག་མེད་བ། ཨ་ནི་དཔེ་ཐེབས་ཐེབས་ཚང་མ་བྱས་རུ་བྱས་སོང་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་ས་ཁུལ་ཌོན་བྷ་སི་ན་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ས་ཁུལ་ཌོན་བྷ་སི་དེ་དཔེ་ར་ཤི་ཡ་ངོས་ནས་ཟ་ཡ་གི་ཐབས་ཤེས་དཔེ་ཞེ་དྲག་སོགས་བྱེད་ཀྱི་ཡོད་མེད་ལྟ་ན་རེད་བ། ད་ཁ་སང་ཉི་མ་ཏིས་ར་ཤི་ཡ་ལ་ཁ་ལོ་ད་ཡུཀ་རེན་ལྷོ་ལ་ཡོད་ཀྱི་གྲོང་ཁྱེར་མ་རི་ཡུ་པུར་དེ་ག་ལ་གང་འཚམ་ཟིན་ཐུབ་ཀྱི་རེད་བ། ད་ནི་ཕི་ཡ་ཏིས་ཁོ་ཚོ་ལ་ད་ཁེ་བཟང་རོ་ཅིག་རག་ར་ཤི་ཡ་མ་རེད་བ། འོ་དེ་རག་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཡི་ད་དཔེ་དེ་མ་རི་ཡུ་པུར་གཅིག་པོ་ཟ་བ་དེ་མཚམས་མ་བཞག་བྱས་ཨ་ནི་ཁོ་ཚོ་དེ་ནས་བརྒྱུད་བྱས་ག་པར་སླེབས་རེད་ཟེར་ན་ད་ལྟ་ཡུཀ་རེན་ཤར་ལ་ཡོད་ཀྱི་ཌོན་བྷ་ས་ཁུལ་ན་འཛུལ་ཡ་ཞིག་འདུག་རེད་བ། ཨ་ནི་ཁོ་ཚོ་ག་ནས་བརྒྱུད་སླེབས་རེད་ཟེར་ན་ད་ལྟ་ཌོན་བྷ་སི་ད་མ་རི་ཡུ་པུར་དང་ཨ་ནི་ཌོན་བྷ་སི་ས་ཁུལ་ནང་ལ་ས་ཆ་ཉེ་ཤོས་ཤིག་ཨ་ནི་ཌོ་ནེ་སི་ལབ་མཁན་དེ་ཆགས་འགྲོ་ཡ་རེད་བ། ཨ་ནི་ཁོང་ཚོ་ཌོ་ནེ་སི་བརྒྱུད་བྱས་ཨ་ནི་རྦད་དེ་ད་ལྟ་ཌོན་བྷ་སི་གི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ཟ་ག་སླེབས་ཡ་རེད་བ། ད་རྡོག་རྡོག་བཤད་ན་ཌོན་བྷ་སི་ལབ་མཁན་དེ་ས་ཁུལ་དེ་ས་ཆ་གཉིས་ཀྱི་ད་ཕའི་ཁ་ལོ་ང་ཚོ་གི་ཕོམ་བྱ་རྒྱུ་རེད་བ། ས་ཆ་གཉིས་ཀྱི་ཚུར་སྡོམ་རྒྱུ་རེད་ཆགས་ཀྱི་རེད་ཌོན་བྷ་སི་ལབ་རེད་བ། དེའི་ས་ཆ་གཉིས་དེ་ཌོ་ནེ་སི་དང་ལུ་ཧན་སི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་རྦད་དེ་ད་མ་རི་ཡུ་པུར་བརྒྱུད་བྱས་ཨ་ནི་ཌོ་ནེ་སི་འོང་། ཨ་ནི་ཌོ་ནེ་སི་བརྒྱུད་བྱས་ཨ་ནི་ལུ་ཧན་སི་ཟ་ཡ། ཡང་མིན་ན་ལུ་ཧན་སི་འགྲམ་ན་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་ཚང་མ་མཐའ་སྐོར་བའི་ཐབས་ཤེས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ཌོ་ནེ་སི་བརྒྱུད་ནས་སླེབས་ཡོད་སྐབས་སུ་ཨ་ནི་ཌོ་ནེ་སི་ནང་ན་ཟམ་པ་གལ་ཆེ་བོ་ཞིག་ཁོང་ཚོ་གིས་ད་བརྒྱུད་ནས་འགྲོ་དགོས་ཡ་རེད་བ། དེ་ཟམ་པ་དེ་ཕར་ཁོ་ཚོ་གིས་ད་ཁ་ལ་ང་ཚོ་གིས་ད་ཨིན་ཇི་སྐད་ད་ཕར་ཚུར་ཁོ་རོ་སི་བཏང་རེད་བ། ཨ་ནི་ཟམ་པ་དེ་ཕར་འཐེན། ཨ་ནི་འཐེན་ཚར་རྗེས་ལ་ཨ་ནི་ཁོ་ཚོ་རྦད་དེ་ད་ལུ་ཧན་སི་ནང་སླེབས་ཡ་ན་དེ་འདྲ་ཐབས་ཤེས་བྱས་རེད་བ། ཡིན་ན་ཁོ་ཚོ་ཟམ་པ་དེ་ཚུར་ད་མ་འཐེན་སྔོན་ལ་ཨ་ནི་དེ་ནས་སུ་ཁོ་ཚོ་ཞེད་སྣང་ཚ་བོ་ཞིག་ཡོང་གི་ཡོད་བ་དང་ཨ་ནི་ཁོ་ཚོ་དེ་ནས་སུ་ཟ་ཡ་གི་དེ་ཐབས་ཤེས་བྱེད་ཀྱི་ཡོད་བ་དེ་ཨ་ནི་ཡུཀ་རེན་དམག་མི་མགོ་ཚོས་ཚར་རེད་བ། འོ་དེ་འདྲ་མགོ་ཚོས་པར་བརྟེན་བྱས་ཨ་ནི་ཡུཀ་རེན་དམག་མི་གི་ཟམ་པ་འོག་ལ་བམ་དྲག་ཨ་ནི་ཟམ་པ་འོག་ལ་དེ་འདྲའི་ད་ང་ཚོ་གཏོར་ཡ་གི་ཞེད་སྣང་ཚ་བོ་མང་པོ་དྲག་བྱས་ཨ་ནི་ཁ་སང་ག་ཚོད་ཞེད་སྣང་ཚ་བོ་གཏོར་སོང་། སྤྱིར་བཏང་དེའི་སྐོར་ལ་ད་ཁ་སང་གི་མ་བརྙན་ཐུང་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ནང་ལ་ཧང་སང་གི་ཞེད་སྣང་གཏོར་རེད་བ། ད་དེ་དེ་རིང་འདི་ལ་ངས་ཡང་བཤད་ཀྱི་གནད་འགག་ག་རེ་བྱས་འདུག་ལབ་ན། ཨ་ནི་དེ་གི་ནང་ལ་ཨ་ནི་ར་ཤི་ཡ་དམག་མི་ཧང་སང་ཕམ་ཁ་ཆེ་བ་ཞིག་བྱུང་ཡོད་ལ་རེད་བ། ད་ཁ་སང་ཉི་མ་དང་པོ་དེ་བྱུང་སྐབས་སུ་ད་ཨ་ནི་ར་ཤི་ཡ་དམག་མི་ཞེ་དྲག་ཁས་ལེན་གྱི་ཡོད་མ་རེད། ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ད་ཡང་ཏིག་འགྲེལ་བཤད་གཞན་མ་ཞིག་རྒྱག་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདི་གནས་ཚུལ་དེ་དངོས་གནས་ཚུལ་ནང་ཆགས་ཀྱི་ཡོད་རེད་བ། ཕ་གི་ནང་ལ་གཏོར་སྐྱོན་བཏང་རྒྱུ་ཚང་མ་བསྟན་གྱི་རེད། ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་གི་ཊེང་ཡིན་ན་རེད། ཨ་ནི་དེ་ཚོ་ག་ཚོད་གཏོར་ཡོད་པ་དེ་ཚང་མ་ཕར་མཐོང་ཡ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཁ་སང་ཌོ་ནེ་སི་བརྒྱུད་བྱས་ལུ་ཧན་སི་ལ་འགྲོ་ཡ་གཉིས་དེ་ཁོ་ཚོ་གི་དེ་ཡིན་ཁོ་ཚོའི་འཆར་གཞི་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། རྡོག་རྡོག་དེ་ཟམ་པ་དེ་གཏོར་བྱས་ཨ་ནི་ཕ་གིའི་ནང་ལ་དཔེར་ན་ཆ་བཞག་ན་རྦད་དེ་ཟམ་པ་གཏོར་ཚར་རྗེས་ལ་ཨ་ནི་ད་ར་ཤི་ཡའི་ཊེང་དང་དེ་འདྲའི་ད་དམག་མི་ཁོ་གཉིས་ཊྲག་ཏུ་ཆུ་ལ་ཟག་གི་འདུག་བ། ཨ་ནི་ར་ཤི་ཡའི་དམག་མི་མང་པོ་ཞིག་རྦད་དེ་ད་ཆུ་དེ་ནས་ཕར་ཊེང་ནས་མར་མཆོང་བྱས་ཨ་ནི་ཆུ་ལ་ད་ག་ལ་ང་ཚོ་དེ་འདྲའི་རྐྱལ་རྒྱབ་བྱས་ཕར་འཐེན་ཡས་ཐབས་ཤེས་བྱེད་ཀྱི་རེད་བ། ད་ཁོ་རང་དེ་ནས་ཐར་ཡས་ཀྱི་རེད་བ། འོ་དེ་ཚོ་དེ་འདྲའི་བརྙན་ཐུང་ནས་མཐོང་ཡས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ནང་ལ་ཡུཀ་རེན་དམག་མི་ཧང་སང་ཤུགས་ཆེ་བོ་ཞིག་བཀག་བསྡད་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་དེའི་ནང་ལ་བཀག་མཁན་དང་ཨ་ནི་དེའི་ནང་ལ་ཟམ་པ་གཏོར་མཁན་གྱི་དེ་འདྲའི་དམག་དཔོན་དེ་ཚོ་ལ་བཅར་འདྲི་བྱེད་ཀྱི་རེད་བ། ཨ་ནི་བཅར་འདྲི་བྱེད་སྐབས་སུ་ཨ་ནི་ཁོ་ཚོ་ག་ལབ་ཡོད་རེད་ཟེར་ན་ཨ་ནི་ད་ཁོ་ཚོ་ཧང་སང་གི་འདུག་ལབ་རེད། ཧང་ག་རེ་སང་གི་འདུག་ལབ་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དེ་ནས་ཡར་འཛུལ་ཡོང་མཁན་དང་ཨ་ནི་ཌོ་ནེ་སི་བརྒྱུད་བྱས་ལུ་ཧན་སི་ཟ་ག་ཡོང་མཁན་དེ་ཚོ་ཁོ་རང་ཚོ་རང་ཤི་རྒྱག་མཁན་དེ་འདྲ་གི་ཚོགས་པ་ར་ཞིག་མཐོང་གི་འདུག་ལབ་རེད་བ། ཨ་ནི་རྦད་དེ་ཁོང་ཚོ་ཧང་སང་ཞེད་སྣང་ཚ་ཤི་སོང་རེད་བ། ད་དེ་ལ་དམག་མི་མང་པོ་ཞིག་ད་གང་ལྟར་གཏོར་སྐྱོན་དེ་ལ་ཁོང་ཚོ་ཡུཀ་རེན་དམག་མི་བསད་ཡིན་ལབ་རེད་བ། ཨ་ནི་དམིགས་བསལ་གྱི་དམག་དཔོན་དེ་ཚོ་ག་ལབ་ཡོད་རེད་ཟེར་ཨ་ནི་རྦད་དེ་ད་ལྟ་དེའི་དམག་མི་དེ་ཚོ་ཡར་ཡོང་བ་ཡིན་ན་ར་ཨ་ནི་དེ་ཡོང་སྐབས་སུ་ཁོ་ཚོ་ལ་དེ་འདྲའི་འཆར་གཞི་དང་དེ་འདྲའི་ཐབས་ཇུས་དེ་ཞུ་མི་རྒྱུ་རེད་བ། ཨ་ནི་དམིགས་བསལ་ཡིས་ཨ་ནི་ཁོ་ཚོ་ཕ་གིར་ཤི་ཡས་རེད་བ། དང་ཁོ་ཚོ་དཀའ་ངལ་འཕྲད་ཡོད་སྐབས་སུ་ཨ་ནི་ར་ཤི་ཡའི་དམག་དཔོན་དེ་ཚོ་ཡིས་ཁོ་ཚོ་ལ་རྩ་བ་ཉིད་ནས་དེ་ཅིག་ཕ་གིར་ད་ལྟ་རྟོག་བྱས་ན་དེར་རྩ་བ་ཉིད་བྱེད་ཀྱི་མི་འདུག་ལབ། ཨིན་ཇི་སྐད་དུ་ཁེར་ཁོ་རང་བྱེད་ཀྱི་མི་འདུག་ལབ། ད་ཁོང་ཚོ་ག་རེ་ཡིན་ན་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་དེ་དམག་དཔོན་དེ་ག་ལེར་སང་ཧང་སང་འདུག་ལབ། ཁོང་ཚོ་ད་ཁོ་རང་ཚོ་རང་ཤི་རྒྱག་མཁན་ཡོང་གི་ད་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གིར་དེ་འདྲ་གི་གནས་སྟངས་ཤིག་ཆགས་བསྡད་འདུག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ད་ལྟ་དེ་གི་ཡུཀ་རེན་ནང་ལ་ད་ད་ལྟ་འཛིང་མཁན་དེ་ཨ་ནི་ཡུཀ་རེན་དམག་མི་གཅིག་པུ་གས་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ཕྱིའི་རྒྱལ་ཁབ་ཀྱི་དེ་འདྲའི་ད་ང་ཚོ་གི་དང་བླངས་ཀྱི་དམག་མི་མང་པོ་ཞིག་སླེབས་ཀྱི་རེད་བ། ཨ་ནི་དེ་ནང་ནས་མང་ཤོས་ཤིག་ད་ལྟ་ཇོར་ཇི་ཡ་ནས་སླེབས་ཀྱི་རེད་བ། ད་ཇོར་ཇི་ཡ་ལབ་མཁན་དེ་སླེབས་ཀྱི་རྒྱུ་མཚན་ག་རེ་ལབ་ན་ཨ་ནི་སྔོན་མ་2018་དེ་ཚོ་ལ་ད་ལྟ་ཡུཀ་རེན་ལ་དཀའ་ངལ་འཕྲད་པ་དང་གཅིག་པ་གཅིག་རྐྱང་ཇོར་ཇི་ཡ་ལ་དཀའ་ངལ་འཕྲད་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་བྱས་རེད་བ། འོ་དེ་འདྲ་གི་དཀའ་ངལ་གཅིག་པ་གཅིག་རྐྱང་ཞིག་ཁོ་ཉམས་མྱོང་ཡོད་པ་ལ་བརྟེན་བྱས་ཨ་ནི་ཇོར་ཇི་ཡ་ནས་དེ་འདྲ་གི་ད་དམག་མི་ཡིན་ན་དེ་འདྲ་གི་ཕའི་ཊར་མང་པོ་ཞིག་ད་ཡུཀ་རེན་ལ་སླེབས་རེད་བ། འོ་དེ་འདྲ་གི་ད་ཡང་དམག་དཔོན་གལ་ཆེ་བོ་ཞིག་གི་ད་སྐད་ཆ་བཤད་རེད་བ། ཨ་ནི་ཁོ་རྦད་དེ་ད་ལྟ་ཡུཀ་རེན་སླེབས་པ་ནས་བཟུང་བྱས་ཨ་ནི་ཁོ་ལ་བྱ་དགའ་ཡང་གལ་ཆེ་བོ་ཞིག་ཐོབ་མི་སྲིད་རེད་བ། ད་དེ་དམག་འཛིང་མཁན་དེ་ནང་རེད་བ། ཨ་ནི་ཁོ་ཡིས་རྦད་དེ་ཞེད་སྣང་ཚ་བོ་མང་པོ་ཞིག་ལ་འཛིང་ག་འགྲོ་ཡིན་ཟེར་བ། ཨ་ནི་དམིགས་བསལ་གྱི་ད་ཕའི་འཛིང་ས་ཞེད་སྣང་ཚ་བོ་དེར་ཁོ་འགྲོ་ཡིན་ཟེར་བ། ཨ་ནི་ཁོ་འགྲོ་ཡི་སྐབས་སུ་ཁོ་ག་རེ་ཧང་སང་སོང་ན་ད་ལྟའི་ཆ་ལ་ ར་ཤི་ཡའི་དམག་མི་དེ་ཧང་སང་སྐྱོ་བོ་འདུག་ལབ། ཁོང་ཚོ་གི་འཛིང་སྟངས་ཅིག་རེད་ལབ། ཁོང་ཚོ་གི་ཐབས་ཇུས་འདིང་སྟངས། ཨ་ནི་ཁོང་ཚོ་གི་འཆར་གཞི་འདིང་སྟངས་ཚོ་རྦད་དེ་བསམ་པའི་ཡུལ་ལ་དེ་འདྲ་མི་འདུག་ལབ། ད་སྤྱིར་བཏང་ར་ཤི་ཡ་ལབ་མཁན་དེ་གང་ཅིའི་ཐད་ནས་ཞེ་པོ་ཅིག་ང་ཚོ་ཁོ་ནམ་རྒྱུན་དུ་མི་ཚང་མ་མཐོང་གི་རེད། མི་ཚང་མ་བརྩི་གི་རེད་བ། ཡིན་ན་དངོས་གནས་ཚོ་ཁོ་ཚོ་ཕར་འཛིང་སྐབས་སུ་ཧང་སང་སྐྱོ་བོ་འདུག་ལབ་རེད་བ། ད་དཔེར་ན་ཆ་དེ་གི་མི་དེ་ལབ་མཁན་དེ་སྔོན་མ་ཁོ་ཡང་ད་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲའི་ད་ཏཱ་ལི་བན་དང་དམག་རྒྱག་པའི་སྐབས་སུ་ཁོ་འགྲོ་རེད་བ། སྔོན་མ་2001་དེ་ཚོ་སྐབས་སུ་ཨ་ནི་ཨ་རི་གི་ད་དམག་རྒྱག་ག་ཡིན་ན་ར། ཨ་ནི་ཨ་རི་མཉམ་དུ་ནེ་ཊོ་ཁྲིད་བྱས་ཨ་ནི་ཨབ་གྷ་ནི་སི་ཐན་ལ་དམག་རྒྱབ་རེད་བ། ད་དེའི་སྐབས་སུ་ཁོ་འགྲོ་ལ་གང་ལྟར་ཁོ་ཕར་སླེབས་ཟེར་རོགས་པ་རོགས་བྱས། ད་གང་ལྟར་དེ་ཨ་རི་དམག་མི་དང་མཉམ་དུ་རེད་བ། འོ་དེ་འདྲ་སོང་ན་ཁོས་ག་ལབ་ལབ་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གི་འཛིང་སྟངས་དང་འཆར་གཞི་འདིང་སྟངས་དེ་ཏཱ་ལི་བན་ཡག་ག་འདུག་ལབ། ཏཱ་ལི་བན་གི་དེར་འཆར་གཞི་འདིང་སྟངས་དང་དེ་འདྲ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་ད་ར་ཤི་ཡའི་ངོས་ནས་རྦད་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས། ཨ་ནི་རྦད་དེ་ག་ལབ་ད་མཚོན་ཆ་ཞེད་སྣང་ཚ་རེ་ཚ་ཟེར། ཨ་ནི་ད་གང་ལྟར་བས་ད་གང་ལྟར་ག་རེ་ཡིན་ན་དཔེ་ཚང་མ་བྱས་བྱས། ཨ་ནི་ཡུཀ་རེན་ཟ་ཡ་དང་ཡུཀ་རེན་གྱི་ད་ས་ཆ་མང་པོ་ཞིག་གང་ལྟར་དེ་ག་ལབ་ད་ཁོ་རང་ཚོ་ལ་ལེན་ཐབས་ཤེས་བྱས་རེད་དེ། ཨ་ནི་ད་ད་ལྟ་བར་དུ་གས་བྱུང་ཡོད་མ་རེད་བ། བྱུང་ད་བྱུང་མ་སོང་བ་མ་ཟད། ཨ་ནི་མཐའ་མ་དེ་ལ་ད་ཁོ་ཚོ་འུ་ཐུག་བྱས་པ་དེ་གཏོར་སྐྱོན་ཞེ་པོ་བཏང་ང་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ན་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་དེ་འདྲ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ཡང་ཕ་ནི་ར་ཤི་ཡའི་ཕྱོགས་ནས་འགྲེལ་བཤད་ག་རེ་རྒྱག་ཡ་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་རྦད་དེ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་ནང་ག་ལ་གང་འཚམ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་རྦད་དེ་ད་དེ་གི་ར་ཤི་ཡའི་དེ་འདྲ་ང་ཚོ་ག་ལབ་ད་བདེ་སྲུང་བཀའ་བློན་ལབ་རེད་བ། ཨ་ནི་བདེ་སྲུང་བཀའ་བློན་དེ་མར་འཐེན་བྱས་ག་ལབ་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་རྦད་དེ་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཐོག་མ་ནས་འཆར་གཞི་བཏིང་འདུག་ཡ། ཨ་ནི་དེ་འདྲའི་ཡུཀ་རེན་གྱི་ཤར་ལ་ཡོད་ཀྱི་ས་ཁུལ་ཌོན་བྷ་སི་ནང་ལ་ཡོད་ཀྱི་ལུ་ཧན་སི་དང་ཌོ་ནེ་ལབ་མཁན་ཁོ་བཅིངས་འགྲོལ་བཏང་ག་ལེགས་ལབ་ཀྱི་ར་ཤི་ཡ་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལུ་ཧན་སི་ལབ་མཁན་དེ་ག་ལ་གང་འཚམ་ཅིག་བཅིངས་འགྲོལ་བཏང་ཐུབ་འགྲོ་ཡོད། དེ་འདྲ་སོང་ཙང་ཨ་ནི་ལུ་ཧན་སི་ལབ་མཁན་ད་ག་ལ་གང་འཚམ་ང་ཚོ་ར་ཤི་ཡའི་འོག་ལ་ཚུར་ལེན་ཐུབ་པའི་གི་ད་དེ་འདྲའི་མགྱོགས་པོ་ཞེ་པོ་ཡོད། ད་ལྟའི་ཆ་ལ་ར་ཤི་ཡ་གི་དེ་འདྲ་ཅིག་ལབ་བསྡད་འདུག་རེད་བ། ད་ཡིན་ན་དེ་ཚོ་ག་ཚོད་ཕར་བདེན་པ་ཡིན་དང་ཨ་ནི་ག་ཚོད་དངོས་གནས་ཚུར་འགྲོ་གི་ཡིན་མིན་དེ་ད་ང་ད་ལྟ་ངས་ལབ་པ་ནང་ལྟར་གྱི་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཤིག་ཡང་མིན་ན་ཡོང་བཞིན་པའི་ཟླ་བ་གཅིག་གཉིས་ལ་ད་ལྟ་ཡ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ནས་མར་ང་ཚོ་ཡུཀ་རེན་ལྷོ་ལ་ལྟ་ག་ཡོང་བ་ཡིན་ན། ད་ལྷོ་ནང་ལ་གལ་ཆེ་ཤོས་དེ་མ་རི་ཡ་པུལ་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་གྲོང་ཁྱེར་མ་རི་ཡ་པུལ་དེ་ག་ལ་གང་འཚམ་ཅིག་ད་གང་ལྟར་ར་ཤི་ཡའི་དམག་མི་སྟངས་འཛིན་ལོག་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་ད་ཟ་ཐུབ་སྐྱོ་ར་ཅིག་ཆགས་རེད་བ། ད་ཡིན་ན་ད་དུང་ཡང་ད་ལྟ་ག་རེ་ང་ཚོ་འདི་རྙོག་དྲ་ཅིག་ཡིན་ན་རེད། ད་དུང་ཡང་ང་ཚོ་ཕར་འདི་གཙང་མ་བཟོ་མ་ཐུབ་ག་རེ་ཡིན་ན། ཨ་ནི་ད་ལྟ་འདི་གི་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་བཟོ་གྲྭ་ཅིག་བ། ཨ་ཛོབ་སི་ཊིལ་ལབ་མཁན་དེ་ནང་ལ་ད་རུང་ཡང་དེར་ཡུཀ་རེན་གྱི་དམག་དཔོན་མང་པོ་ཞིག་བསྡད་ཡོད་པ། ཀ་མན་ཌར་མང་པོ་ཞིག་རེད་བ། ཁོང་ཚོས་ད་རུང་ཡང་ར་ཤི་ཡའི་དམག་མི་ལ་འཛིང་མཁན་དེར་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་དེའི་ནང་ནས་དམག་མི་མང་པོ་ཞིག་མགོ་བཏགས་ཞུས་ཡིན་ན་རེད། ཡང་མིན་ན་གྲོས་མོལ་བྱས་བྱས་ཨ་ནི་ཁོ་མང་པོ་ཞིག་བསྐྱབས་ཚར་རེད་བ། ཡིན་ནའང་ད་རུང་ཡང་དེའི་ནང་ལ་དམག་དཔོན་མང་པོ་ཞིག་བསྡད་ཡོད་པ་དེ་ག་ལ་གང་འཚམ་གསལ་པོ་ཆགས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་བ། ཡུཀ་རེན་གཞུང་ཁོ་རང་ལ་ངོས་ནས་ཨ་ནི་དེ་འདྲའི་དམག་དཔོན་ཅིག་མར་ད་བརྙན་ཐུང་ལ་འཐེན་བྱས་སྐད་ཆ་བཤད་ཡོད་རེད་བ། ད་ད་ལྟའི་ཆ་ལ་དེའི་ནང་སྡོད་མཁན་གྱི་ཨ་ནི་ཀ་མན་ཌར་ཚང་མ་ད་འཛིང་དགོས་མ་རེད་ལབ། ད་འཛིང་ཡས་མཚམས་བཞག་ལབ་རེད་བ། ད་དེ་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཁྱེད་ཚོ་གི་སྲོག་སྐྱབས་ཡས་ཡིན་ན་ར། ཨ་ནི་ཁྱེད་ཚོ་གི་ད་གང་ལྟར་ག་ལབ་ད་དེ་སྲོག་ལ་ཉེན་ཁ་མ་ཡོང་དེ་ང་ཚོ་ཡུཀ་རེན་ངོས་ནས་གལ་ཆེ་ཤོས་དེ་ཡིན། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་དེ་ཚོ་འཛིང་ཡས་དེ་མཚམས་བཞག་དེ་འདྲ་ཅིག་ལབ་བསྡད་འདུག་རེད་བ། ད་ད་དུང་དེ་གི་ཤུགས་ལ་ཨ་ནི་ད་རུང་ཡང་དེའི་ནང་ལ་ར་ཤི་ཡའི་དམག་མི་ལ་འཛིང་བསྡད་མཁན་ཅིག་100%ཡོད་ས་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ལྷོ་གི་གནས་སྟངས་དེ་གཅིག་བྱས། ཨ་ནི་ད་ལྟའི་ཆ་ལ་ད་ག་རེ་ཟ། ཡུཀ་རེན་ལྷོ་གི་ནང་ལ་དེ་འདྲའི་གི་ད་དམག་མི་མང་པོ་ཞིག་ཕར་ར་ཤི་ཡའི་ཕྱོགས་ལ་ཁྲིད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་གནས་སྟངས་དང་ཨ་ནི་ཁོང་ཚོ་གི་སྒང་ལ་མ་འོངས་པ་ཁྲིམས་ག་རེ་ག་རེ་བྱེད་ཀྱི་ཡིན་མིན། ཨ་ནི་དམིགས་བསལ་གྱི་ཁོང་ཚོ་གི་གནས་སྟངས་འདི་སྒང་ལ་ར་ཤི་ཡ་དང་ཡུཀ་རེན་གཉིས་གྲོས་མོལ་བྱས་རྗེས་ཨ་ནི་ད་མ་འོངས་པ་ཁོང་ཚོ་གནས་སྟངས་ག་རེ་ཞིག་སླེབས་ཡིན་མིན་དེ་སྐོར་ལ་དེ་འདྲ་གལ་གསལ་བོ་ཞིག་གལ་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ཁོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་བ་རེད་ཟེར། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཡང་ཤུགས་ཆེ་ཤོས་ཤིག་ག་པར་འཛིང་གི་རེད་ཟེར་ན། ཨ་ནི་མཚོ་ནག་པོ་ལ་འཛིང་དེར་བྷི་ལེག་སི་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ཡང་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡ་ཡིན་ན་རེད། ཨ་ནི་ཡུཀ་རེན་དམག་མི་ལ་ཏིག་སྤེ་ས་ཆ་གལ་ཆེ་བོ་རག་ཡ་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ཡུཀ་རེན་དམག་མི་གིས་ཨ་ནི་དེ་འདྲ་ར་ཤི་ཡའི་དཔེ་དེ་མཚོ་གྲུ་ཧང་སང་ཆེ་བོ། ད་མཚོ་གྲུ་ལ་དམག་གྲུ་ཧང་སང་གལ་ཆེ་བོ་ཞིག་གཏོར་བ། མོ་སི་ཀོ་བ་ལབ་མཁན་ད་ཧང་སང་ཞེད་སྣང་ཚ་པོ་ཞིག་ད་གང་ལྟར་གཏོར་བྱས་ཆུ་ལ་མར་བསྟིམས་རེད་བ། འོ་དེ་འདྲ་གི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་པ་བརྟེན་སོང་ཙང་ཨ་ནི་ཨ་རི་གི་ངོས་ནས་འགོ་ནས་ཨ་ནི་ཡུཀ་རེན་ལ་དེ་འདྲའི་མཚོ་གྲུ་ཧང་སང་གལ་ཆེ་བོ་གཉིས་བཏང་ཡ་གི་ད་ལྟའི་ཆ་ལ་འཆར་གཞི་བྱས་དང་བྱེད་བཞིན་པ་རེད་ཤག་རེད་བ། ད་ཡིན་ན་དེ་ལམ་སང་བཏང་ཐུབ་དེར་གལ་ཡོད་མ་རེད། ག་རེ་ཟེར་ན་ད་ཨ་རི་གི་གྲོས་ཚོགས་ནང་ལ་དེའི་སྒང་ལ་ད་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཨ་ནི་ཕའི་ཚང་མ་གི་དེ་ད་གྲོས་ཚོགས་འཐུས་མི་ཚང་མ་གི་དེ་འདྲའི་མཚན་རྟགས་ཡིན་ན་དེ་ག་རེ་ཟེར། གྲོས་ཚོགས་འཐུས་མི་ཚང་མ་གི་དེ་འདྲའི་རྒྱབ་སྐྱོར་དང་ཨ་ནི་སྲིད་འཛིན་གྱི་མཚན་རྟགས་ཚང་མ་དགོས་ཀྱི་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་ཕ་གི་ནང་ལ་འཛིང་བསྡད་ཡོད་སྐབས་སུ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེ་ཁོ་ཨ་རི་ལ་ཆབ་སྲིད་དགོས་མཁོ་ཡིན་ན་ར། ཨ་ནི་དམིགས་བསལ་གྱི་མཚོ་ནག་པོ་དེ་ད་ལྟའི་ཆ་ལ་ ད་ང་ཚོ་གི་ཁ་ལག་དབོར་འདྲེན་བྱེད་ཡས་དང་ཨ་ནི་དེ་འདྲ་ཚོང་ཕར་དབོར་འདྲེན་བྱེད་ལ་གལ་ཆེ་བོ་ཞེ་པོ་ཆགས་ཡོད་སོང་ཙང་ཨ་ནི་དེ་ཡུཀ་རེན་ལ་ཡིན་གཅིག་གི་ཐོབ་དགོས་ཡ་རེད། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་མུ་མཐུད་ཐོབ་ཡས་ཀྱི་ཆེད་དུ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་གི་ད་མཚོ་གྲུ་གལ་ཆེ་བོ་གཉིས་ཅིག་ད་ལྟའི་ཆ་ལ་ད་བཏང་ཡས་སྐད་ཆ་བཤད་འདུག་བ། མཚོ་གྲུ་གཅིག་དེ་ག་རེ་ཟེར་ན་བོ་ཧིན་ཧར་པུན་ལབ་མཁན་དེ་རེད་བ། བོ་ཧིན་ཧར་པུན་ལབ་མཁན་དེ་དང་ཨ་ནི་གཞན་མ་དེ་ག་རེ་ཟེར་ན་ད་ལྟ་ཀོང་སི་བག་ལབ་མཁན་ཡིན་འདུག་བ། བོ་ཧིན་ཧར་པུན་དང་ཀོང་སི་བག་ལབ་མཁན་དེ་ད་ད་ལྟའི་ཆ་ལ་བཏང་ཡས་འཆར་གཞི་ཞིག་ཡིན་ལ་རེད་བ། ད་རྡོག་རྡོག་བཤད་ཡོང་ན་ཨ་རིས་ག་རེ་འཆར་གཞི་བཏིང་གི་རེད་ཟེར། ཨ་ནི་ཁ་སང་ཉི་མ་དེ་འདྲ་ཡུཀ་རེན་གྱི་ད་ར་ཤི་ཡའི་བས་དེ་མཚོ་གྲུ་དམག་གྲུ་ཧང་སང་ཞེད་སྣང་ཚ་བོ་ད་དེ་བས་དེ་གཏོར་ལབ་ནས་མི་མང་པོ་ཡིད་མ་ཆེས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཞེད་སྣང་ཚ་བོ་ཞིག་ཁ་སང་ཉི་མ་གཏོར་རེད་བ། གཏོར་བ་མ་ཟད་ཆུ་ལ་བསྟིམས་རེད་བ། ད་དེ་བསྟིམས་ཡས་དང་གཏོར་ཡས་དེ་ཚོ་ལ་ཨ་རི་གིས་རོགས་པ་བྱས་ལབ་མཁན་དེ་འདྲ་གི་ད་སྐད་ཆ་མང་པོ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་ད་རུང་མགོ་ནས་ད་དེ་འདྲ་བའི་དེ་འདྲ་རྒྱལ་ཁ་ཞིག་ཡུཀ་རེན་ལ་ཐོབ་དགོས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲའི་ད་མཚོ་གྲུ་གལ་ཆེ་བོ་གཉིས་ད་ལྟའི་ཆ་ལ་བཏང་ཡས་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ད་ད་ལྟ་ཡང་གལ་ཆེ་བོ་ཞིག་ང་ཚོ་G7་ཡོད་བ། G7་གི་དེ་འདྲའི་ད་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་མགོ་ནས་དེ་འདྲའི་བི་ལིན་ད་ལྟ་20་དེ་ཚོ་གི་ད་པེ་ཤ་བཏང་ཡ་ཅིག་ད་པེ་ཤ་ལ་མཚོན་ཆ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ནམ་རྒྱུན་དུ་ཟས་སོང་ད་ཚོ་མང་པོ་ཞིག་བཏང་ཡ་ཁོ་ཚོ་ཅིག་སྐད་ཆ་བཤད་དུ་རོགས་པ་བྱས་རེད་བ། འོ་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་སླེབས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་ད་མཐའ་མ་ཅིག་ང་ག་རེ་བཤད་སྙིང་བྲོ་སོང་ལབ་ན་ད་དེ་མདང་དགོང་ད་ལྟ་ངའི་བརྙན་ཐུང་ག་རེ་ཟེར་82་ནང་ཅིག་བཤད་ཡིན་པ་རེད་བ། ད་དེ་ག་རེ་བཤད་ཡིན་ལབ་ན་ཨ་ནི་ད་ལྟ་དེ་གི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཁ་ལག་ཡིན་ན་རེད། ཨ་ནི་དེ་ཚོ་གི་ད་ཕར་ཚུར་ཚོང་བ་ད་དབོར་འདྲེན་བྱས་རེད་བ། འོ་དེ་དེ་འདྲ་གི་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་བེད་སྤྱོད་བྱེད་ཀྱི་འདུག་ཟེར། ཨ་ནི་དེ་འདྲའི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ངོས་ནས་མདང་དགོང་མཉམ་འབྲེལ་རྒྱལ་ཚོགས་ནང་ལབ་སོང་བ། དེ་ར་ཤི་ཡ་ལ་སྐྱོན་བརྗོད་བྱས་སོང་རེད་བ། དེ་ར་ཤི་ཡས་ཁས་ལེན་མ་སོང་རེད་བ། ད་དེ་ད་ལྟའི་ཆ་ལ་དངོས་གནས་ཚུལ་གྱི་ར་ཤི་ཡའི་ངོས་ནས་ཕར་ཆབ་སྲིད་ཀྱི་ལག་ཆ་དང་དེ་བེད་སྤྱོད་བྱེད་པ་དེ་གསལ་པོ་གསལ་རྐྱང་ད་ཆགས་ཚར་རེད་བ། ད་དེ་གསལ་པོ་གང་འདྲ་ཆགས་ལབ་ན། ཨ་ནི་ད་དེ་རེད། ད་དེ་གི་ད་གང་ལྟར་མདང་དགོང་དུ་བ་དེ་འདྲའི་ཁ་ལོ་ཕའི་ཁ་ལག་དཀའ་ངལ་འཕྲད་མཁན་དེ་མང་པོ་ཞིག་གིས་ད་ཡར་སྟེ་རྙོག་དྲ་དེ་མང་པོ་ཞིག་མཉམ་འབྲེལ་རྒྱལ་ཚོགས་སླེབས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་དང་ད་དེ་ལྟར་ཁ་ལག་ཕར་དབོར་འདྲེན་བཏང་ཡ་དེ་ཡུཀ་རེན་གཅིག་པོ་ཆགས་ཡོད་མ་རེད། ར་ཤི་ཡས་ཁོ་རང་ངོས་ནས་དབོར་འདྲེན་བྱས་རེད་བ། ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཆར་གྱིས་བསྡོམས་རྗེས་ཨ་ནི་འཛམ་གླིང་ནང་ལ་ས་ཡ་500་ཙམ་ནང་ལ་དེ་འདྲའི་ཁ་ལག་ཟ་ཡ་དེ་ཁོང་ཚོ་གིས་ད་དབོར་འདྲེན་བྱས་ནས་སྤྲད་ཐུབ་ཡོད་ལ། ད་ཕའི་ད་ཚོང་བ་དེ་ག་ད་རྒྱབ་བྱས་རེད་བ། ད་དམིགས་བསལ་གྱི་ད་ལྟའི་ཆ་ལ་ས་ཡ་50་ཙམ་ཅིག་ད་ལྟ་སྒུག་བསྡད་ལ། ད་ལྟ་ཡུཀ་རེན་དང་དེ་ཚོ་གི་གྲོ་དེ་ཚོ་དང་ནས་དེ་ཚོ་ཕར་སླེབས་པས་ཁོ་ཚོ་ལུང་པ་ལ་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་མདང་དགོང་དུ་ཕའི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ཕར་ཚུར་བགྲོ་གླེང་བྱས་ན་ཨ་ནི་དམིགས་བསལ་གྱི་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་ཀྱིས་ཨ་ནི་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཆར་ལ་དེ་འདྲའི་གྲོས་མོལ་བྱས་བྱས་ཨ་ནི་ད་དེ་གང་ལྟར་ཁོ་གཉིས་དམག་རྒྱག་གི་ཡོད་པ་ན་དེ་ཚོང་གི་ལམ་པ་དེ་ནམ་གྱི་དུས་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་མདང་དགོང་ཐོག་ལབ་སོང་རེད་བ། ལབ་པ་ནང་ལྟར་གྱི་ཨ་ནི་ད་ཁྱེད་དེ་རིང་དུ་ཨ་ནི་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་སྐད་ཆ་བཤད་ཡ་རེད། ད་དེ་དེ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གི་ད་ཚོང་གི་ལམ་པ་དེ་བཀག་ཡ་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་དེ་བཀག་པ་ཡིན་ན་ཨ་ནི་རྦད་དེ་དམག་གི་དཀའ་ངལ་ཙམ་ཞིག་མ་ཡིན་པ་མི་ས་ཡ་མང་པོ་ལྟོགས་ཤི་ཐེབས་པའི་ཉེན་ཁ་འདུག་ཟེར་དེ་སྐད་ཆ་དེ་ཁོ་ཕར་པུ་ཏིན་ལ་བཤད་རེད་བ། ད་ཕ་ནི་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་རྡོག་རྡོག་པུ་ཏིན་གྱིས་དེ་ལ་ད་མགྲིན་ཚབ་པ་དེ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ཁ་ལག་གི་དཀའ་ངལ་འཕྲད་ཡིན་ན་ར། ཨ་ནི་ད་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ཕར་གྲོ་ཏག་ཏག་དབོར་མ་ཐུབ་པ། ཨ་ནི་ནས་ཚོ་ཏག་ཏག་དབོར་མ་ཐུབ་པ་དེ་ང་ཚོ་ར་ཤི་ཡ་གཅིག་པུ་རྐྱེན་གང་ཡང་རེད་མི་འདུག་ད་ལབ་རེད། ད་དེ་གི་རྐྱེན་དེ་ཨ་ནི་རྡོག་རྡོག་ཅིག་ག་པར་འདུག་ཟེར་ན་ཁྱེད་ཚོ་ཨ་རི་དང་ཡུ་རོབ་ནེ་ཊོ་དེ་ཚོ་ང་ཚོ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་གི་འདུག་བ་ལབ་རེད། འོ་དེ་ལ་ཞེ་པོ་ཐུག་ཤག་ལབ་རེད། གལ་སྲིད་ཁྱེད་ཚོ་དཔལ་འབྱོར་གྱི་ཉེས་པ་དེ་མར་ཏོག་ཙམ་ཡང་རུ་བཏང་ན་ཨ་ནི་ང་ཚོ་གི་ལམ་པ་དེ་བཤང་དགོས་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ཁ་ལག་བཀག་ཡ་དེ་ད་ཁོ་ཚོ་ཆབ་སྲིད་དགོས་མཁོ་བེད་སྤྱོད་དེ་ཚོ་ཆབ་སྲིད་དགོས་མཁོ་ག་རེ་ཟེར་ན་ད་དཔལ་འབྱོར་གྱི་ཉེས་པ་དེ་མར་གུ་ཡངས་རུ་བཏང་དགོས་ཡ་རེད། ད་དཔལ་འབྱོར་གྱི་ཉེས་པ་དེ་གུ་ཡངས་རུ་བཏང་གི་མེད་པ་ན་ཨ་ནི་ཕ་གིའི་མི་མང་ས་ཡ་མང་པོ་ཤི་མོ་གི་ད་ལྟོགས་ཤི་ག་རེ་ཐེབས་ཀྱི་མེད་ན་ད་སྒོ་ཕྱེ་གི་མེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་རྦད་དེ་ཕ་གིའི་ཁ་ལག་ཡིན་ན་དེ་ཚོ་ཡང་ད་དེ་འདྲའི་ཆབ་སྲིད་དགོས་མཁོ་ཅིག་ཆགས་ཀྱི་གནས་སྟངས་ད་ལྟའི་ཆ་ལ་ཆགས་ཤག་རེད་བ། ད་ཡིན་ན་སང་ཉིན་གནངས་ཉིན་དེ་ཚོ་ཁོ་ཚོ་ད་ལྟ་གྲོས་མོལ་ཞེ་པོ་བྱེད་ཀྱི་ཡོད་རེད། ད་ནི་ག་རེ་ཟེར་ན་ཁ་ལག་གི་དཀའ་ངལ་འཕྲད་དང་ཨ་ནི་དེ་འདྲའི་ད་ང་ཚོ་མི་མང་པོ་ཞིག་ལྟོགས་ཤི་ཐེབས་ལབ་མཁན་དེ་ཁོ་འཛམ་གླིང་ས་ཆ་གཅིག་གལ་ཆེ་ཡིན་མ་རེད། འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་རེད་ཡ་རེད་བ། འོ་དེ་འདྲ་སོང་ན་དེའི་སྒང་ལ་ད་ཁོ་ཁ་ལོ་ད་དེ་འདྲའི་ཨ་རི་དང་དེ་ཡུ་རོབ་གཅིག་པུ་གལ་ཆེ་གི་ཡིན་མ། ད་དཔེར་ན་ཆ་ད་ལྟའི་ཆ་ལ་རྒྱ་གར་ཡིན་ན་དེའི་སྒང་ལ་དེ་འདྲའི་ད་དོ་སྣང་ཤུགས་ཆེ་བོ་སླེབས་ཡ་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་གར་གྱི་དེ་འདྲའི་སྐུ་ཚབ་ཡང་སྐད་ཆ་ལབ་ཀྱི་ཡ་རེད། ད་ལྟའི་ཆ་ལ་དེ་གལ་ཆེ་བོ་ཤག་ཤག་དེའི་སྒང་ལ་གཅིག་བྱེད་འོ་འདུག་ཟེར་བ། འོ་དེ་འདྲ་སོང་ན་ད་དེའི་སྒང་ལ་ཁོ་ཚོ་ག་རེ་ཅིག་གླེང་གི་འདུག་ལབ་ན་ད་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་འོ་ད་རུང་སྐད་ཆ་གཅིག་ངས་དྲན་པ་བྱས་དེ་ག་རེ་ཟེར་ན། ད་ཁ་སང་ཉི་མ་ཧྥིན་ལན་དང་སུའི་ཏན་དེ་ནེ་ཊོ་ལ་ཤུགས་ཆེ་བོ་འཛུལ་གྱིན་ལབ་འདུག་ཨ། ད་སྤྱིར་བཏང་དེ་འཛུལ་བ་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་སྐད་ཆ་ག་རེ་བཤད་ལབ་ན་ནི་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་ང་ཚོ་ལ་དེ་འདྲ་གི་ད་དཀའ་ངལ་གང་ཡང་མེད་ཟེར་ལབ་ཡ་ལབ་རེད་བ། ད་དེ་ལབ་ཀྱི་ཡིན་ན་ག་ད་ད་ལྟའི་ཆ་ལ་ད་དེ་འཛུལ་ཡས་ཀྱི་དེ་འདྲའི་ད་ཆབ་སྲིད་ཡིན་ན་རེད། ཡང་མ་དེ་འཛུལ་ཡས་ཀྱི་དེ་འདྲའི་གི་ད་ག་ལ་ད་དེ་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་ཧྥིན་ལན་ལ་ཕར་ད་ག་ད་དཀའ་ངལ་སྤྲད་འགོ་བཙུགས་ཚར། དཀའ་ངལ་དང་པོ་དེ་ཁ་སང་ཉི་མ་དེ་འདྲའི་ Electricity ལ་གློག་མང་པོ་ཞིག་སྤྲད་དེ་བཀག་སོང་ང་། ད་དེ་བཀག་ལ་བརྟེན་བྱས་ད་ཨ་ནི་ད་ཞེ་པོ་ཅིག་ཧྥིན་ལན་ལ་དཀའ་ངལ་གང་འཕྲད་ཀྱི་ཡིན་ས་མ་རེད། ག་རེ་ཟེར་ན་ད་ལྟ་ར་ཤི་ཡའི་གློག་དེ་ཞེ་པོ་རྦད་དེ་ཧྥིན་ལན་ནང་བེད་སྤྱོད་བྱེད་ཡ་ཅིག་གང་ཆགས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་དེ་ལ་དཀའ་ངལ་གང་འཕྲད་ཀྱི་ཡིན་ས་མ་རེད་བ། ད་མདང་དགོང་ཐོག་ར་ཤི་ཡའི་ངོས་ནས་ག་རེ་ཡང་ཁོ་ཚོ་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་སྤྱི་ཟླ་5་པའི་ཚེས་21་ད་དེ་རིང་ནས་བཟུང་བྱས་ཨ་ནི་ཧྥིན་ལན་ལ་ཨ་ནི་ར་ཤི་ཡས་གེ་སི་བཏང་གི་མིན་ལབ་རེད། ད་འདི་ག་རེ་གཅིག་པ་གཅིག་རྐྱང་ཟེར་ན་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་པོ་ལན་དང་བལ་གྷི་རི་ཡ་ལ་གེ་སི་བཏང་གི་མིན་ལབ་བཀག་སོང་ང་། ད་དཔེར་ན་ཆ་དེའི་སྐབས་སུ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ཨ་ནི་ཁོང་ཚོ་ལ་གདུང་སེམས་ཁ་སང་མཉམ་རུབ་ཀྱི་ཐོག་ནས་རོགས་པ་བྱེད་དགོས་ལབ་སོང་། པོ་ལན་དང་བལ་གྷི་རི་ཡ་ལ་རེད་བ། འོ་དེ་འདྲ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཕ་ད་དེ་རིང་ནས་འགོ་བཙུགས་བྱས་ཧྥིན་ལན་ལ་ར་ཤི་ཡས་གེ་སི་བཏང་གི་མིན་ལབ་བཀག་གི་ཡིན་ལབ་རེད་བ། ད་དེ་ལ་རྒྱུ་མཚན་ག་རེ་སྤྲད་རེད་ཟེར་ཨ་ནི་ད་ཧྥིན་ལན་ལབ་མཁན་རྒྱལ་ཁབ་དེ་ཚོ་གིས་ཨ་ནི་ང་ཚོ་ར་ཤི་ཡའི་ཆ་རྐྱེན་བསྟེན་རྒྱུ་ཨ་ནི་རྦད་དེ་གེ་སི་ཉོ་ཡི་སྐབས་སུ་པེ་ཤག་དེ་ཨ་ནི་ར་ཤི་ཡའི་པེ་ཤག་བྱས་བྱས་སྤྲད་ཡོད་རེད་ལབ། ད་རུ་བོ་བྱས་བྱས་དེ་སྤྲད་ཀྱི་མི་འདུག་འོ་དེ་འདྲ་སོང་ང་ཚོ་གེ་སི་དེ་བཀག་ཡིན་ལབ་རེད་བ། ད་རྡོག་རྡོག་དེ་གི་རྒྱུ་མཚན་དེ་ཨ་ནི་ཁ་སང་ཉི་མ་བལ་གྷི་རི་ཡ་དང་དེ་ད་པོ་ལན་ལ་སྤྲད་རྒྱུ་གཅིག་པ་གཅིག་རྐྱང་སྤྲད་རེད་བ། ད་པེ་ཤག་དེ་ད་ར་ཤི་ཡའི་པེ་ཤག་ག་ལོ་ད་དེ་པེ་ཤག་གིས་སྤྲད་ཀྱི་མི་འདུག་ཟེར་ནས་རྒྱུ་མཚན་སྤྲད་རེད་བ། ད་དེ་ད་ག་རྒྱུ་མཚན་རེད་ད་རེད་བ། ད་དངོས་གནས་སུ་བཀག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཧྥིན་ལན་ཕར་འཛུལ་ཡས་དང་དེ་ཚོ་ལ་གང་ལྟར་ཏག་ཏག་ཞིག་བསྡད་ཀྱི་མེད་བ། ཨ་ནི་དེ་གི་ར་ཤི་ཡ་ལ་གང་ལྟར་ཕར་དཀའ་ངལ་ཞིག་འཕྲད་ཡོད་ལ་བརྟེན་སོང་ཙང་ཨ་ནི་ད་དེ་འདྲ་གི་དཔལ་འབྱོར་ཉེས་པ་ཞིག་ག་རེ་ཟེར་ད་དཔལ་འབྱོར་ཉེས་པ་ཡིན་ན་དེ་འདྲ་གེ་སི་བཀག་ཡ་ཞིག་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་གེ་སི་དེ་བཀག་བྱས་ཧྥིན་ལན་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་དང་ཨ་ནི་ཧྥིན་ལན་ད་དེ་གི་ཕར་ཤུགས་རྐྱེན་ག་ཚོད་སྤྲད་ཡོད་ད་ལྟའི་ཆ་ལ་གསལ་པོ་གང་ཡང་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ར་དེ་འདྲ་ཅིག་སྐོར་ལ་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ཨ་ནི་ད་དེ་འདྲ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་དེ་འདྲ་ཨེ་ཤི་ཡའི་ནང་ལ་ད་ཨེ་ཤི་ཡའི་ནང་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་ད་འཚམས་གཟིགས་ཤིག་འགྲོ་ཡ་ཆགས་ཀྱི་རེད་བ། འོ་ད་དེ་གི་སྐོར་ལ་གང་ལྟར་དེ་ག་ཚོད་ཀྱི་གལ་གནད་དང་ཨ་ནི་ད་དེ་ད་ལྟའི་ཆ་ལ་ག་རེ་བྱས་ནས་འགྲོ་རེད་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་རེད་བ། ད་དང་པོ་དེ་ལ་གལ་ཆེ་བ་ག་རེ་ཆགས་ཀྱི་རེད་ཟེར་ཨ་ནི་ད་ཨ་རི་གི་སྲིད་འཛིན་བྷའི་ཌེན་ལབ་མཁན་དེ་ཨ་ནི་ཨ་རི་གི་སྲིད་འཛིན་ཆགས་པ་ནས་བཟུང་བྱས་ཨ་ནི་ཁོ་གི་འཚམས་གཟིགས་གཉིས་པ་དེ་ཨ་ནི་གཞི་ནས་ཤར་ཨེ་ཤི་ཡའི་ནང་འགྲོ་ཡ་རེད་བ། ད་འཚམས་གཟིགས་དང་པོ་ར་དེ་ད་ག་ལོ་ད་ང་ཚོ་ཡུ་རོབ་ནང་ཐེངས་མ་གཅིག་གཉིས་ཅིག་འགྲོ་ཡ་རེད། ད་ཡུ་རོབ་དེ་ཨ་རི་ལ་དེ་འདྲའི་ད་ཚོང་གི་སྒང་རེད་འདྲ་ཨ་ནི་དམིགས་བསལ་གྱི་ཆབ་སྲིད་སྒང་ནས་དམིགས་བསལ་གྱི་ཨ་རི་གི་མཐུན་ཕྱོགས་མང་པོ་ཞིག་དེ་འདྲ་འདི་ལ་ཡོད་རེད་བ། ཡུ་རོབ་ནང་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཆེན་ལ་བརྟེན་བྱས་ཨ་ནི་ད་དེ་འདྲའི་གང་ལྟར་བྷའི་ཌེན་ཕར་མ་འགྲོ་རང་འགྲོ་ཆགས་ཀྱི་རེད་བ། ད་ཡིན་ནའང་ཡུ་རོབ་ཀྱི་རྗེས་ནི་ཨ་ནི་གཞན་མ་ག་གུ་ལ་འགྲོ་ཡ་མ་རེད། ད་ལྟ་ཁ་ཆེ་ལུང་པ་ལ་འགྲོ་ཡ་མ་རེད། ཨ་ནི་ལྷོ་ཨེ་ཤི་ཡའི་ནང་ལ་འགྲོ་ཡ་མ་རེད། ཨ་ནི་ད་ལྟ་འདི་ཨ་ཧྥི་རི་ཀ་རེད་བ། ད་ལྟ་ག་བ་ཡིན་ན་འགྲོ་ཡ་མ་རེད་བ། ག་བ་འགྲོ་རེད་ཟེར་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་འགྲོ་ཡ་རེད་བ། ད་ཤར་ཨེ་ཤི་ཡའི་ནང་འགྲོ་ཡ་དེ་གནད་འགག་ག་རེ་ཆགས་རེད་ཟེར་ན། ད་ད་ལྟའི་ཆ་ལ་ཕར་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་ཡུ་རོབ་ཁྱོན་ཡོངས་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་གི་འཕོ་འགྱུར་དེ་ལ་ཨ་ནི་ཨ་རི་གིས་དོ་སྣང་བྱེད་ཀྱི་ཡོད་བ། ཨ་ནི་ཨ་རི་གིས་ཇུས་གཏོགས་མ་བྱས་རང་བྱས་ཆགས་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ཨ་རི་དེ་ལ་དོ་སྣང་ག་ཚོད་བྱས་ཇུས་གཏོགས་ག་ཚོད་བྱེད་ཀྱི་ཡོད་བ་ཡིན་ན། ཨ་རི་གི་ངོས་ནས་ཨ་ནི་དམིགས་བསལ་གྱི་ད་ལྟའི་གི་ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་གཞུང་དེ་གིས་ཨ་ནི་ཨིན་ཌོ་པེ་སི་ཕིག་ལབ་མཁན་གྱི་ཆབ་སྲིད་ཀྱི་འཕོ་འགྱུར་དེ་ད་རུང་ཡང་སླེབས་སྟངས་བཏང་གི་མེད་ལ། སླེབས་བཏང་གི་མེད་ད་ལ། ད་ང་ཚོ་ཡུ་རོབ་ལ་ག་ཚོད་ཕར་དོ་སྣང་བྱེད་ཀྱི་ཡིན་ན་རེད་བ། ད་ཨིན་ཌོ་པེ་སི་ཕིག་ག་ལབ་ན་ག་ལབ་རེད་ཟེར་ན། ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་དེ་ཨ་ནི་ད་ལྟའི་ཆར་ང་ཚོ་བྷའི་ཌེན་སྲིད་གཞུང་ལ་གལ་ཆེ་ཤོས་དེ་ཡིན་ལབ་ཀྱི་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་ཞེ་པོ་ཅིག་འཕེལ་ཡོང་གི་རེད། ད་དེ་ཉི་མ་རྟག་པར་ལབ་ཀྱི་ཡོད་རེད་བ། ད་རྒྱ་ནག་གི་དཔལ་འབྱོར་སྒང་ནས་ཡིན་ར་དམག་སྒང་ནས་སྟོབས་ཤུགས་དེ་ཞེ་པོ་ཅིག་འཕེལ་ཡོང་གི་རེད། དེ་གི་ཐད་ཀར་ཨ་ནི་ཨ་རི་ལ་དེ་འདྲའི་ག་རེ་ད་ཕར་འཇིགས་སྣང་ཡིན་ན་ར་ཨ་ནི་ཨ་རི་གི་དེ་འདྲའི་ད་ཕར་ཨ་རི་ཁོ་རང་གི་ད་དེ་ད་ཤུགས་རྐྱེན་ལབ་དགོས་རེད་བ། ཨ་ནི་ཨ་རི་ཁོ་རང་གི་སྟོབས་ཤུགས་ཇི་ཡོད་རེད་བ། ད་དེ་གི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡིན་ན་ར་ཡང་མིན་ན་ཤར་ཨེ་ཤི་ཡའི་ནང་ལ་རེད་བ། འོ་དེ་ལ་ཐད་ཀར་འཇིགས་སྣང་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཤར་ཨེ་ཤི་ཡའི་ནང་ལོགས་ལ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ཆིངས་ཡིག་བཞག་རྒྱུ་རྒྱལ་ཁབ་མང་པོ་ཞིག་དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡ། འཇར་པན། ཧྥི་ལི་པིན། ཨ་ནི་ཐའེ་ཝན་འདྲ་མང་པོ་ཞེ་པོ་ཅིག་རེད། འོ་དེ་ཚོ་ལ་ཐད་ཀར་ཨ་ནི་རྒྱ་ནག་གིས་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་བསྡད་ཀྱི་ཡོད་རེད། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ད་ལྟའི་ཆར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལོགས་ཨ་ནི་དེ་འདྲའི་ད་ལྷོ་རྒྱ་ནག་རྒྱ་མཚོ་ཡོད་རེད་བ། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ལབ་མཁན་དེ་ཚོང་གི་ལམ་པ་རེད་བ། ཨ་ནི་རང་བྱུང་གི་ཐོན་ཁུངས། ཨ་ནི་དེ་འདྲའི་ད་ང་ཚོ་དམག་དང་དེ་ཚོ་ཨ་ནི་ཧང་སང་གི་ལམ་པ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་ལ་བདག་གི་ཡིན་ད་ལབ། ད་ང་ཚོ་ལོ་རྒྱུས་དེ་འདྲ་ཁོ་ཚོ་དྲངས་ཤག་འོ་དེ་འདྲ་སོང་ཨ་ནི་དེ་གི་ཐད་ཀར་ད་གང་ལྟར་ཕ་གི་དེ་འདྲའི་ད་ས་ཆ་གལ་ཆེ་བོ་ཡིན་ན་དེ་འདྲ་གི་ཚོང་ད་ང་ཚོ་ཚོང་གི་ལམ་པ་གལ་ཆེ་བོ་རྒྱ་ནག་ལ་ཤོར་དོགས་ཀྱི་དཀའ་ངལ་ཡོད་པ་རེད་བ། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་བས་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གཅིག་པུ་ན་བས་དེ་འདྲའི་སྟོབས་ཤུགས་དེ་སྤེལ་མ་ཡིན་པ། ཨ་ནི་དེ་ནས་བརྒལ་བྱས་ད་རྒྱ་གར་རྒྱ་མཚོ་ནང་སླེབས་ཀྱི་ཡོད་རེད། དཔེར་ན་ད་ལྟ་ རྒྱ་ནག་དང་པ་ཀི་སི་ཐན་ནང་ལ་ཆ་ཡིན་ན་པ་ཀི་སི་ཐན་ཨི་ཀོ་ནོ་མིག་ཀོ་རི་ཌོར་ལབ་མཁན་དེ་འདྲ་ཚོང་གལ་ཆེ་བོ་བྱེད་པ་ཤིན་ཅང་བརྒྱུད་སླེབས་ཡོད་བ། ཨ་ནི་དེ་གི་ཚོང་མཐའ་མ་དེ་ག་པར་ཕོག་གི་རེད་ཟེར་ན་ཨ་ནི་པ་ཀི་སི་ཐན་གི་ད་ལྟ་མཚོ་ཨ་ར་པིན་སི་འགྲམ་ལ་ཨ་ར་པིན་སི་གི་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་ག་ཝ་དར་པོར་ལབ་མཁན་དེ་སླེབས་ཡོད་རེད། ག་ཝ་དར་པོར་ལབ་མཁན་རྡོག་རྡོག་བྱས་ན་རྒྱ་གར་རྒྱ་མཚོ་ནང་ལ་སླེབས་ཡོད་རེད་བ། དེ་ན་གཅིག་རེད་བ། ཨ་ནི་དེ་ནས་ཡར་འགྲོ་བ་ན་ཨི་རན་དང་རྒྱ་ནག་གཉིས་བར་ལ་དཔེ་འབྲེལ་བ་ཤུགས་ཆེ་བོ་ཡོད་རེད། དམིགས་བསལ་གྱི་ཨི་རན་དང་ཨ་རི་དེ་དགྲ་དགྲ་ནག་རེད། ཨ་ནི་དེ་གི་ཁོ་གཉིས་དགྲ་དགྲ་ནག་ཡིན་པ་བརྟེན་སོང་ཙང་ཨ་ནི་ཨི་རན་དང་རྒྱ་ནག་དེ་རང་བཞིན་འཆམ་པོ་ཆགས་ཀྱི་རེད། ག་རེ་ཟེར་ན་རྒྱ་ནག་དང་ཨ་རི་དགྲ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཆ་གི་དགྲ་དེ་གཅིག་པ་སོང་ཙང་ཨ་ནི་ཨི་རན་དང་རྒྱ་ནག་གཉིས་ཆ་འཆམ་པོ་ཆགས། ཨ་ནི་ཨི་རན་གྱི་འགྲམ་དེ་རང་ན་སི་ཊྲེཊ་ཨོཕ་ཧོར་མུ་ཛི་ལབ་མཁན་གྱི་དེ་འདྲའི་ཚོང་གི་ལམ་པ་ཨ་ནི་གྲུ་ཁ་གལ་ཆེ་བོ་ཅིག་དེ་རྒྱ་ནག་ལ་ད་གང་ལྟར་ཕར་རྒྱ་ནག་གི་དམག་གྲུ་སླེབས་ན་དེ་དམག་གྲུ་ཐང་མ་སོང་ན་ཚོང་དང་སླེབས་ཀྱི་གོ་སྐབས་ཤིག་རག་གི་རེད་བ། ཨ་ནི་དེ་ཚུར་འོང་ན་ཨ་ཧྥེ་རི་ཀ་དེ་འདྲ་གི་ས་ཆ་མང་པོ་ད་ལྟ་ཇི་བུ་ཊི་ལབ་མཁན་གྱི་དེ་འདྲ་གི་གྲུ་ཁ་གལ་ཆེ་བོ་ན་རྒྱ་ནག་གི་དམག་མི་སླེབས་ཚར། ད་རྒྱ་ནག་གི་དམག་མི་ཕྱིའི་རྒྱལ་ཁབ་ལ་འགྲོ་ཡ་དང་པོ་དེ་ཆགས་ཇི་བུ་ཊི་ནས་སླེབས་ཚར་རེད་བ། ཨ་ནི་ད་དེ་རྒྱ་གར་རྒྱ་མཚོ་ནང་སླེབས་སྟངས་ཅིག་ཆགས་འགྲོ་ཡི་འདུག་བ། ཨ་ནི་དེ་ནས་མར་སླེབས་པ་ཡིན་ན་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ད་དང་པོ་དེ་ལ་ཐའེ་ཝན་གྱི་དཀའ་ངལ་དེ་ག་ཚད་ཡོད་རེད་བ། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་རྙོག་དྲ་དེ་བཤད་ཀྱི་ཡོད་བ། ཨ་ནི་དེ་ནས་མར་སོང་ན་ཤར་རྒྱ་ནག་རྒྱ་མཚོ་ནང་East China Sea ནང་ལ་ཨ་ནི་འཇར་པན་དང་དེ་འདྲ་དེ་གི་ག་རེ་ཟ། རྒྱ་ནག་གཉིས་བར་ལ་ག་ཚོད་དཀའ་ངལ་ཡོད་དེ་འདྲའི་གླིང་ཕྲན་གྱི་སེན་ཀ་ཀུ་ཨའི་ལན་ལབ་མཁན་ཞིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡིན་ན་རྒྱ་གར་རྒྱ་མཚོ་དེ་ད་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་དཔལ་འབྱོར་གྱི་དེ་འདྲའི་ད་འཐེན་ཁུངས་ཡིན་ན་དེ་གང་ཅིའི་ཐད་ནས་ད་དུས་རབས་21གི་ཆབ་སྲིད། ད་དུས་རབས་24གི་དེ་འདྲའི་ད་སྡིངས་ཆ་གལ་ཆེ་ཤོས་ཤིག་ཕར་ད་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཁ་ཤས་ག་ལབ་ཟེར་ན་དུས་རབས་21དེ་ཨེ་ཤི་ཡན་སེན་ཅུ་རི་རེད་ལབ་ཀྱི་རེད། ཨེ་ཤི་ཡ་དེ་ཡར་རྒྱས་འགྲོ་བའི་གི་རེད་བ། ཨ་ནི་ཨེ་ཤི་ཡ་ཡར་རྒྱས་འགྲོ་གི་ལབ་ད་རྡོག་རྡོག་བཤད་ན་ཨེ་ཤི་ཡ་གི་ད་སྟོབས་ཆེན་ཚང་མ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་ལ་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་འཇར་པན། ཀོ་རི་ཡ། ཨ་ནི་ད་ལྟ་འདི་ག་རེ་ཟ། ང་ཚོ་གི་རྒྱ་ནག་ཚོ་ཚང་མ་ཡར་ཕེབས་ནང་རེད་བ། ཨ་ནི་ད་ལྟ་རྒྱ་གར་རྒྱ་མཚོ་ཟེར་ན་ད་ལྟ་རྒྱ་གར་དཔེ་ཆེ་ཤོས་ཤིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་རྒྱལ་ཁབ་གལ་ཆེ་བོ་མང་པོ་ཞིག་ཕེབས་ཡོད་བ། ཨ་ནི་ཚོང་གི་སྒང་ནས་སྟོབས་ཆེ་བོ་ཞིག་ཡོད་བ། ཨ་ནི་མི་འབོར་གྱི་སྒང་ནས་ཧང་སང་གི་དེ་འདྲའི་ད་གལ་ཆེ་བོ་དེ་ཚང་མ་ཕར་ཡོད་བ་སོང་ཙང་ཨ་ནི་གང་ལྟར་དུས་རབས་21དེ་ཡུ་རོབ་ནང་ལ་ར་ཤི་ཡས་དཀའ་ངལ་སྤྲད་ཀྱི་ཡོད་བ་ཡིན་ན་གང་ལྟར་ཨ་རི་གི་ངོས་ནས་དེ་རྩ་བ་ཉིད་སླེབས་ཀྱི་ཡོད་མ་རེད། དེ་འདྲ་དེ་གི་དུས་རབས་21གི་ཆབ་སྲིད་ཀྱི་སྡིངས་ཆ་གལ་ཆེ་ཤོས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བའི་ཌེན་གྱི་དེ་འདྲའི་ཕྱི་ལོགས་ལ་འགྲོ་ཡ་གི་ཕྱོགས་སྐྱོད་གཉིས་པ་དེ་ཨ་ནི་ག་རེ་ཟ་འདུག་ཨིསི་ཆའི་ན་ག་རེ་ཟ་དེ་ཨིསི་ཨེ་ཤི་ཡ་ཤར་ཨེ་ཤི་ཡ་དེ་བདམས་ཡ་རེད་བ། ད་ད་ལྟའི་ཆ་ལ་ཤར་ཨེ་ཤི་ཡ་ནས་འགྲོ་བྱས་ཨ་ནི་བའི་ཌེན་གྱི་ཚེས་20ཕར་ག་རེ་ཟ་དེ། ཚེས་20ལ་སུ་ཐུག་གི་རེད་ཟེར་ན་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་དེ་ཐུག་ཡ་ཆགས་ཀྱི་རེད། ད་དེ་གི་སྲིད་འཛིན་གསར་བ་དེ་རེད་བ། ད་ལྷོ་ཀོ་རི་ཡའི་སྲིད་འཛིན་གསར་བ་དེ་ག་རེ་དེ་རེད་ཤག་ད་ག་རེ་ཟ། གི་ད་ལྟ་ཅིག་བྲིས་རེད་བ་ད། ཡུན་སོག་ཡོལ་ལ་རེད་བ། ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་གསར་བ་དེ་དང་པོ་ཐུག་དགོས་གནད་འགག་ག་རེ་བྱས་རེད་ཟེར་ཡང་དེ་གི་སྲིད་འཛིན་དེ་སྔོན་མ་ཕེབས་བཞག་རྒྱུ་སྲིད་འཛིན་དེ་ལས་ཏིས་ཁོ་ཆབ་སྲིད་སྒང་ཏིས་རྒྱ་ནག་ལ་མཁྲེགས་པོ་བྱེད་མཁན། ཨ་ནི་རྒྱ་ནག་ལ་ཏིས་མ་དགའ་བ་རེད་བ། ཏིས་ཨ་རི་ལ་ཉེ་བོ་བྱེད་མཁན་ཁོ་རང་བཞིན་ཆགས་བསྡད་ཡོད་རེད་བ། དཔེར་ན་ཁོ་ཁ་སང་སྔོན་མ་ད་ལྟ་སྲིད་འཛིན་ཆགས་པ་རང་ལམ་སང་ཁོ་ཡོད་པ་དེ་ཏིས་ཁོ་ཡི་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་ར་ནི་ཁོང་གི་སྲིད་བྱུས་དེ་ཏིས་ཨ་རི་ལ་ཉེ་བ་རྒྱུ་བསྟན་ཡོད། དཔེར་ན་ཆ་བཞག་ན་ད་ལྷོ་ཀོ་རི་ཡའི་ནང་ལ་ཏིས་དེ་འདྲ་གི་ད་ག་ལ་རོ་ཨ་རི་གི་མཚོན་ཆ་མང་པོ་ཞིག་ཉོ་ཡས་སྐད་ཆ་བཤད་ཅིང་ཨ་རི་གི་མཚོན་ཆ་མང་པོ་ཞིག་དེའི་ནང་ལ་ད་བཞག་ཡས་ལྷོ་ཀོ་རི་ཡའི་ནང་ལ་རེད་བ། ཨ་ནི་དེ་ལས་དང་གལ་ཆེ་ཨ་ནི་ཨ་རི་འཇར་པན་དེ་འདྲ་འདི་ག་རེ་ཟ། རྒྱ་གར་ཨོ་སི་ཀྲི་ལི་ཡ་ཁོང་ཚོ་བཞི་བཙུགས་བྱ་རྒྱུ་ཚོགས་པ་ཀོ་ཊི་ལེ་ཊར་ལབ་མཁན་དེ་འཛུགས་ཡས་ཀྱི་དེ་རེད་འདོད་པ་ཡོད་རྒྱུ་རྣམ་འགྱུར་ཞིག་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ལྷོ་ཀོ་རི་ཡའི་ནང་ལ་ཏིས་གང་ལྟར། སྲིད་གཞུང་གསར་བ་ཡིན་ན་ར་འདི་གི་སྲིད་འཛིན་ཏིས་ཨ་རི་ལ་ཉེ་བ་ཡོད་པ་སོང་ཙང་ཨ་ནི་དང་པོ་དེ་ལ་བའི་ཌེན་ཁོ་ཐུག་ག་འགྲོ་ཡ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་གི་སྲིད་འཛིན་མུན་ཇེ་དེ་ཨ་རི་མཉམ་དུ་ཉེ་བ་ཡོད་བ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཡོད་བ་ཡིན་ན་ཁོ་ཏིས་རྒྱ་ནག་ལ་སྐྱོན་བརྗོད་བྱས་དེ་ཚོ་ལ་ད་ཏིས་ག་དུས་ན་འཛེམ་འཛེམ་པོ་བྱེད་མཁན་ཅིག་ཡ་ཁོ་ཞེ་པོ་ཐད་ཀར་བྱེད་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་རྙོག་དྲ་ག་རེ་འཕྲད་རེད་ཟེར་ཨ་ནི་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་དེ་འདྲའི་རྒྱ་ནག་གི་དེ་འདྲའི་ད་དཔལ་འབྱོར་གྱི་འཆར་གཞི་དེ་འདྲ་ཞི་ཅིན་ཕིང་གི་དཔལ་འབྱོར་འཆར་གཞི་ཡིད་གཅིག་ལམ་གཅིག་ལ་ཉེ་ཤུགས་ཆེ་བོ་འགྲོ་གི་འདུག་ལ་ཉེ་དེ་རིགས་ད་རྙོག་དྲ་མང་པོ་བྱུང་འདུག་བ། འོ་དེ་འདྲ་སོང་ཙང་རྡོག་རྡོག་བཤད་པ་ན་སྔོན་མ་གི་མུན་ཇེ་དེ་ཞེ་པོ་སྐྱོན་བརྗོད་བྱེད་མ་ཐུབ་མཁན་རིགས་ཆགས་ཀྱི་ཡོད་རེད། ཁོ་དང་ལོགས་ཀ་ད་ལྟའི་ཆ་ལ་སྲིད་འཛིན་དེ་ཏིས་གལ་ཆེ་བོ་ཡིན་ན་ད་སྲིད་འཛིན་དེ་ཏིས་ད་རྒྱ་ནག་ལ་མཁྲེགས་པོ་བྱེད་མཁན་ཨ་ནི་རྒྱ་ནག་ལ་ཏིས་ངོ་རྒོལ་བྱེད་མཁན་ཏིས་ཨ་རི་ལ་ཉེ་བོ་ཅིག་ད་ཁོ་མཐོང་གི་ཡོད་སོང་ཙང་ཨ་ནི་བའི་ཌེན་དང་པོ་དེ་ད་ལྟ་ལྷོ་ཀོ་རི་ཡ་དེ་ཐུག་ག་འགྲོ་ཡ་རེད་བ། ཨ་ནི་དེ་གི་རྗེས་ལ། ཚེས་23ནས་ག་པར་འགྲོ་ཟེར་ན་འཇར་པན་ལ་འགྲོ་ཡ་རེད་བ། འཇར་པན་ནང་ལ་ད་འདི་སུ་ཐུག་གི་རེད་ཟེར་ན་ཨ་ནི་ཧྥུ་མོ་ཀི་ཤི་ད་སྲིད་བློན་ཧྥུ་མོ་ཀི་ཤི་ད་ཐུག་ཨ་ནི་ཕར་ཁོ་ཚོ་ད་གྲོས་མོལ་ག་རེ་བྱེད་དོ་ཨ་ནི་ད་གྲོས་མོལ་གལ་ཆེ་ཤོས་དེ་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་དཀའ་ངལ་དེ་ག་འདྲ་བཀག་དགོས་འདུག་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་ག་འདྲ་བཀག་དགོས་འདུག་ལབ་མཁན་དེ་ག་ལ་བྱས་ཏེ་ཁོ་100%ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཚེས་24ལ་ད་གལ་ཆེ་བོ་ག་རེ་བྱས་རེད་ཟེར་ན་ད་ལྟ་དེ་ཐུག་གི་རེད་ད་ལྟ། ཀོ་ཌི་ལེ་ཊར་གྱི་རྒྱལ་ཁབ་བཞི་དེ་ཐུག་ཡོད་རེད་བ། དེ་འདྲ་ད་དཔེར་ན་ཚེས་24ལ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ཡང་ད་འཇར་པན་ལ་འགྲོ་གི་ཡོད་རེད། ད་ཕི་ནང་ལ་མོ་དི་ཨ་ནི་ཨོ་སི་ཀྲི་ལི་ཡའི་ད་སྲིད་བློན་ད་ཨོ་སི་ཀྲི་ལི་ཡའི་སྲིད་བློན་དེ་ད་ལྟ་དེ་ད་ང་ཚོ་ཚོད་དཔག་རྒྱག་ཐུབ་ཀྱི་མ་རེད། ཁ་སང་ཨོ་སི་ཀྲི་ལི་ཡ་ད་ལྟའི་ཆ་ལ་ཕི་འོས་ཤོག་འགྲོ་དང་འགྲོ་བཞིན་པ་རེད་བ། ད་ཕི་ད་ལྟ་དེ་གི་དེ་འདྲ་ཁ་ལ་སྲིད་བློན་སི་ཀོཊ་མོ་རི་སན་ཐོབ་ཀྱི་ཡོད་དང་ཡང་ཕར་ཕྱོགས་དུ་ལེ་བར་པར་ཊི་གི་ད་ལྟ་དེ་ཨན་ཐོ་ནི་ཨལ་པ་ནེ་སི་ནི་ཁོ་གཉིས་སུ་ཐུག་གི་ད་ལྟ་ང་ཚོ་ཐག་གཅོད་ཞིག་ཐུབ་ཀྱི་མ་རེད་བ། ད་གང་ལྟར་ཁོ་གཉིས་སུ་ཐུག་པ་ནི་ཕི་སླེབས་ཀྱི་རེད་བ། ཨ་ནི་འཇར་པན་གྱི་ཧྥུ་མོ་ཀི་ཤི་ད་ཕི་ཡ་རོ་སྲིད་བློན་ཁོང་ཚོ་བཞི་འཛོམས་བྱས་དེ་འདྲའི་སྐད་ཆ་བཤད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་བའི་ཏན་གྱི་ད་ལྟ་ཤར་ཨེ་ཤི་ཡ་འགྲོ་ཡས་ཀྱི་གནད་འགག་དེ་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་ནང་ནས་གལ་ཆེ་ཤོས་ཅིག་ད་ལྟ་བྱང་ཀོ་རི་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། བྱང་ཀོ་རི་ཡ་དེ་ད་ད་ལོ་ལོ་ད་ག་ནང་ལ་ཁོ་ཚོས་རྦད་དེ་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་36ཙམ་ཞིག་ཁོ་ཚོས་ཚོད་ལྟ་བྱས་ཚར་རེད་བ། ཨ་ནི་ད་རུང་ཡང་ད་ལྟ་འདི་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་མཁས་དབང་ལབ་དགོས་རེད། ཨ་ནི་ཨ་རི་གི་དེ་འདྲའི་བདེ་སྲུང་གི་དེ་འདྲའི་ད་བཀའ་སློབ་གནང་མཁན་ཡིན་ན་མ་ཡིན་ཇེག་སུ་ལི་ཝན་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཨ་རི་གི་ཕའི་ཚོད་དཔག་ག་རེ་བྱས་ཟེར་ན། ཨ་ནི་བའི་ཏན་དེ་ཤར་ཨེ་ཤི་ཡ་ལ་ཡོད་པའི་སྐབས་སུ་100%ལྷོ་བྱང་ཀོ་རི་ཡའི་ངོས་ནས་དེ་འདྲའི་གི་རྡུལ་ཕྲན་མཚོན་ཆ་འདི་འདྲ་ཞིག་ཚོད་ལྟ་བྱེད་སྲིད་ཀྱི་རེད་ལབ་ཡོད་རེད་བ། ད་རྡོག་རྡོག་བའི་ཏན་ལ་ཕར་དེ་འདྲ་གི་ད་གནོན་ཤུགས་སྤྲད་ཡིན་ན་ར་དེ་འདྲ་ཅིག་གང་ལྟར་ཕར་བརྡ་ཅིག་བཏང་ཞིག་ཏུ་དེ་བྱེད་སྲིད་ཀྱི་རེད། ད་ལྟའི་ཆ་ལ་ཨ་རི་གི་ཚོད་དཔག་རྒྱག་གི་རེད་བ། ད་དེ་ཡིན་ན་བྱེད་ཀྱི་ཡིན་མིན་ང་ཚོ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ངས་བྱང་ཀོ་རི་ཡ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་བའི་ཏན་གྱི་གལ་ཆེ་ཤོས་ཅིག་ཨ་ནི་བྱང་ཀོ་རི་ཡ་མཉམ་དུ་ག་འདྲ་སེ་གྲོས་མོལ་བྱེད་དགོས་འདུག་ཨ་ནི་བྱང་ཀོ་རི་ཡ་དེ་གིས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་ལ་དཀའ་ངལ་ཞིག་ག་འདྲ་སེ་མ་བཟོ་བ་ཞིག་བཟོ་དགོས་འདུག་ཨ་ནི་དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ་དེ་རྒྱ་ནག་གིས་བེད་སྤྱོད་བྱས་རྗེས་ཨ་ནི་འཇར་པན་དང་ལྷོ་ཀོ་རི་ཡ་ལ་དཀའ་ངལ་ཞིག་མ་བཟོ་བའི་ག་འདྲ་ཞིག་བཟོ་དགོས་འདུག་ལབ་མཁན་དེ་སྒང་ལ་ཡང་ཁོ་བའི་ཏན་ཅིག་ཤུགས་རྒྱག་དགོས་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་བའི་ཏན་གྱི་ངོས་ནས་དེ་འདྲའི་ད་ཤར་ཨེ་ཤི་ཡ་ལ་འགྲོ་དགོས་རྒྱུ་མཚན་འདྲ་བོ་དང་གནད་འགག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཤར་ཨེ་ཤི་ཡ་དེ་ག་ཚོད་གལ་ཆེ་བོ་ཆགས་ཀྱི་ཡོད་མེད་ལྟ་དང་། དང་པོ་དེ་བའི་ཏན་ཨ་རི་གི་སྲིད་འཛིན་ཆགས་པ་ད་ག་རང་ལ་ཨ་ནི་ཨ་རི་གི་དེ་འདྲའི་ད་ག་རེ་བའི་ཏན་གྱི་སྲིད་བློན་གལ་ཆེ་ཤོས་གཉིས་དེ་དེ་འདྲ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་བདེ་སྲུང་གི་བློན་ཆེན་ལོ་ཡིད་ཨོ་སི་ཊིན་གཉིས་དང་པོ་ག་པར་བཏང་ཟེར་ལམ་སང་ལྷོ་ཀོ་རི་ཡ་དང་དེ་ལ་བཏང་རེད། འཇར་པན་གཉིས་ལ་བཏང་རེད། གཉིས་ཆ་ཤར་ཨེ་ཤི་ཡ་ནང་ལ་ཡར་ཤོག་དམིགས་བསལ་གྱི་དེ་གཉིས་ཆ་ཨ་ནི་འཇར་པན་ཨ་རི་གི་དེ་འདྲ་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ཡང་མིན་ན་ཁོ་ཆིངས་བཞག་རྒྱལ་ཁབ་ཆགས་ཡོད་རེད་བ། དང་པོ་དེའི་ནང་ལ་ཁོ་གཉིས་བཏང་རེད། ད་རེད་བ། གཞན་པ་ས་ཆ་ག་པ་ནས་བཏང་ཡོད་མ་རེད། ཨ་ནི་དེ་ད་དེ་རྗེས་ད་ག་རང་ལ་ཨ་ནི་ད་ལྟ་འཇར་པན་གྱི་དེ་དེའི་སྐབས་སུ་འཇར་པན་གྱི་སྲིད་བློན་དེ་ཆགས་ཀྱི་རེད། སུ་ག་ཞེས་ཡོ་ཤི་ཧི་དེ་སུ་ག་རེད་བ། ཨ་ནི་སུ་ག་དང་ཨ་ནི་ད་དེའི་སྐབས་སུ་ལྷོ་ཀོ་རི་ཡའི་དེ་སྲིད་བློན་དེ་ད་ལྟ་མུན་ཅེ་ཆགས་རེད་བ། གཉིས་ཆ་ཨ་རི་གི་ཕོ་བྲང་དཀར་པོ་ནང་བཀང་བཏང་རེད། བའི་ཏན་ཆགས་ནས་དང་པོ་ཁོ་གཉིས་སྐད་བཏང་རེད་བ། འོ་དེ་འདྲ་གི་རྒྱུ་མཚན་དེ་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ཆབ་སྲིད་དེ་ཡིན་ན་རེད། ཤར་ཨེ་ཤི་ཡའི་ཆབ་སྲིད་འཕོ་འགྱུར་དེ་ཧང་སང་གལ་ཆེ་བོ་ཆགས་རེད། ཨ་ནི་དམིགས་བསལ་ཨ་རི་ལ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་བའི་ཏན་དེ་ཕར་དེ་འདྲ་ཤར་ཨེ་ཤི་ཡ་ལ་འགྲོ་ཡ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདྲ་བོ་དེ་སྐོར་ལ་ཆགས་བསྡད་འདུག་རེད་བ། དེ་བྱས་ད་གནད་དོན་གསུམ་པ་དེ་ཨ་ནི་ད་པ་ཀི་སི་ཐན་གྱི་སྐོར་ལ་ཐུང་ཐུང་བཤད་ས་འདུག་རེད་བ། ད་ཕལ་ཆེར་ད་ཐུང་ཐུང་ཅིག་མ་བཤད་མ་ཡང་དེ་གར་དེ་ཚོ་རིང་དྲགས་སོང་རེད་བ། ད་པ་ཀི་སི་ཐན་དེ་ད་ལྟའི་ཆ་ལ་གང་ལྟར་ག་རེ་ཡིན་ནའི་མ་ནའི་ཁོ་ཚོ་དཔེར་ན་གཞུང་གསར་པ་སླེབས་ཚར་རེད་བ། ད་གཞུང་རྙིང་པ་དེ་སྔོན་མ་ཨིམ་རན་ཁཱན་ལབ་མཁན་གྱི་དེ་འདྲ་སྲིད་གཞུང་ཆགས་རེད་བ། ད་རྗེས་ལ་ཨིམ་རན་ཁཱན་དང་གང་ལྟར་དམག་མི་གཉིས་བར་ལ་དཀའ་ངལ་བྱུང་། གང་ལྟར་འདྲ་མ་འདྲ་བྱས་བྱས་ཁོ་ཕུད་རེད་བ། ད་ད་དུང་བཤད་པ་ན་པ་ཀི་སི་ཐན་ནང་ལ་ཁ་ལོ་ད་དེ་འདྲའི་གཞུང་གི་དཔོན་པོ་ཡིན་ན་རེད། གཞུང་གི་སྲིད་བློན་སྲིད་འཛིན་སུ་ཞིག་ད་ལྟ་དབང་ཆ་ཞུ་དགོས་ལ་དམག་མི་ལ་ཡིན་གཅིག་གཅིག་འབྲེལ་བ་བྱེད་དགོས་རེད། ཨ་ནི་དམག་མི་ལ་མ་བསྟུན་པ་ཡིན་ན་100%ཁྱེད་གནས་ཐུབ་ཀྱི་མ་རེད་བ། དཔེར་ན་ཆ་བཞག་ད་ལྟ་བར་དུ་པ་ཀི་སི་ཐན་ནང་ལ་དེ་འདྲའི་སྲིད་བློན་སུ་གང་ཞིག་རྦད་དེ་ད་སྲིད་བློན་གྱི་དུས་ཡུན་ཚང་མ་ཚང་རྒྱུ་བྱེད་ཐུབ་ཡོད་མ་རེད། རྡོག་རྡོག་བཤད་ན་དམག་མི་ལ་བསྟུན་མ་ཐུབ། ཨ་ནི་དམག་མི་ཏག་ཏག་མ་དགའ་བ་ཡིན་ན་ཨ་ནི་དམག་མི་བསད་ཡང་ན་ཕུད་ཡ་ཆགས་ཀྱི་རེད་བ། དེ་གཅིག་པ་གཅིག་རྐྱང་ཨིམ་རན་ཁཱན་ཕུད་རེད་བ། ད་ད་ལྟའི་ཆ་ལ་ཕ་གིའི་གཞུང་གསར་པ་སུ་རེད་ཟེར་ན་ཤ་བ་ཤ་རིབ་ལབ་མཁན་དེ་ནི་གཞུང་གསར་པ་སླེབས་རེད་བ། ཤ་བ་ཤ་རིབ་ལབ་མཁན་དེ་ད་རྡོག་རྡོག་སུ་གི་འོག་མ་རེད་ལབ་ན་སྔོན་མ་ད་འདི་གི་ག་རེ་ཟེར་ང་ཚོ་ཡིན། ནཱ་ཝ་ཤ་རིབ་ཀྱི་འོག་མ་ཆགས་ཀྱི་རེད་བ། ནཱ་ཝ་ཤ་རིབ་དེང་སང་ག་པར་རེད་ཟེར་ན་དབྱིན་ཇི་ནང་ལ་ཡོད་རེད། ཁོ་བྲོས་འགྲོ་རེད། ཁོ་དེ་འདྲའི་ཀ་རབ་ཤན་དཀའ་ངལ་བྱུང་ཀྱི་རེད་བ། ད་རྡོག་རྡོག་ད་ལྟའི་ཆ་ལ་ཤ་བ་ཤ་རིབ་ཀྱི་གཞུང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་ད་ཤ་བ་ཤ་རིབ་གཞུང་དེ་ངོས་ནས་སྔོན་མ་གི་གཞུང་དེ་དང་མ་འདྲ་བ་ཨ་ནི་ད་ཏིག་སེ་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ། ཨ་ནི་རྒྱ་གར་ལ་ཏིག་སེ་ད་ཕར་འབྲེལ་བ་བྱས་ད་ལྟའི་ཆ་ལ་ཁོང་ཚོ་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་ད་དེ་ད་ལྟའི་ཆ་ལ་དེ་འདྲའི་ཁོང་ཚོ་གཞུང་གི་གནས་སྟངས་ཡིན་ན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་པ་ཀི་སི་ཐན་ནང་ལ་ད་ཤེས་རིག་ལྷན་ཁང་ལ་ཟེར་དཀའ་ངལ་ཤུགས་ཆེ་བོ་འཕྲད་འགོ་བཙུགས་ཡོད་རེད། ད་རྡོག་རྡོག་ཁ་ལོ་ད་ཌོ་ལར་དེ་ཚོ་དང་དེ་ཚོ་ཉུང་དྲགས་བྱས་ཨ་ནི་ཕྱི་ལོགས་ཀྱི་ཅ་ལག་ད་ཏག་ཏག་ཉོ་མ་ཐུབ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་པ་ཀི་སི་ཐན་ག་རེ་བྱེད་ཐབས་ཤེས་དེ་ག་རེད་ཟེར་ན་ཨ་ནི་ད་ཕྱི་ལོགས་ནས་དེ་འདྲ་གི་ཅ་ལག་ད་ང་ཚོ་གལ་ཆེ་བོ་ཅ་ལག་གོང་ཆེ་བོ་མོ་ཊ་ཕོན་ཨ་ནི་ད་གང་ལྟར་ད་ཅ་ལག་གོང་ཆེ་བོ་ཚང་མ་ཉོ་ཡ་འགོ་མཚམས་བཞག་གི་རེད། རྡོག་རྡོག་དེ་ཚོ་ཉོ་བ་ཡིན་ན་ཨ་ནི་ཁོང་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ས་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཤག་རེད་བ། དེའི་ཆ་ནས་པ་ཀི་སི་ཐན་གྱི་སྐོར་ལ་ཨ་ནི་བྱུང་ན་ངས་སང་ཉིན་ཏིག་ཙམ་ད་གྲ་རྒྱས་པོ་དེ་བཤད་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་གལ་སྲིད་ཡང་དེ་ཉན་བསྡད་པ་ཡིན་ན་ཨ་ནི་འོག་ལ་མཆན་བྲིས་རོགས་བྱེད་རོགས་བ། དེ་མ་གཏོགས་དེ་རིང་འདི་ལ་རྦད་དེ་རིང་དྲགས་སོང་བ། དེའི་ཆ་ནས་ད་ངས་དེ་རིང་འདི་ལ་མཚམས་བཞག་གི་ཡང་ཏིག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོ་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཚང་མ་ཅག་པོ་གྱིས།